This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། ད་རིང་བོད་རྒྱལ་ལོ་2150། རབ་གནས་ཆུ་ཡོས་ལོའི་བོད་ཟླ་བདུན་པའི་ཚེས་1་དང་། སྤྱི་ལོ་2023་ལོའི་ཟླ་བ་8་པའི་ཚེས་17། རེས་གཟའ་ཕུར་བུའི་ཉིན་གྱི་གཏམ་གླེང་ལེ་ཚན་འདིའི་ནང་། སོག་པོས་ཡོན་རྒྱལ་ཁབ་མ་བཙུགས་གོང་བོད་ལ་ས་སྐྱས་དབང་བསྒྱུར་བྱས་པའི་སྐོར་དང་། ལོ་རྒྱུས་ཐོག་གི་བོད་དང་ཧོར་ཕན་ཚུན་གྱི་མཆོད་ཡོན་འབྲེལ་བའི་སྐོར། དེ་བཞིན་བོད་དང་སོག་པོའི་འབྲེལ་བ་གསར་པ་དབུ་འཛུགས་གནང་པ་ནས། རྒྱལ་བ་སྐུ་ཕྲེང་གསུམ་པ་སོག་ཡུལ་དུ་ཆིབས་བསྒྱུར་དང་། རྒྱལ་བ་སྐུ་ཕྲེང་བཞི་པ་སོག་ཡུལ་ནས་ངོས་འཛིན་ཞུས་པ་སོགས་ལོ་རྒྱུས་ཀྱི་གནས་ཚུལ་ལ་ཕྱིར་དྲན་ཞུས་པ་ཞིག་སྙན་སྒྲོན་ཞུ་རྒྱུ་བཅས། གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་རིང་གི་ལས་རིམ་ཁག་རིམ་པས་ངོ་སྤྲོད་ཞུ་གི་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཏམ་གླེང་གི་ལེ་ཚན་དེ་ད་ལྟ་དབུ་འཛུགས་ཞུ་གི་ཡིན། ལེ་ཚན་དེའི་ནང་གནད་དོན་འདྲ་མིན་ཐོག་ས་ཕྱོགས་གང་སར་བཞུགས་པའི་འབྲེལ་ཡོད་མི་སྣ་དང་ལྷན་དུ་ཞིབ་ཕྲ་བགྲོ་གླེང་ཞུ་གི་ཡོད་པས། གསན་མཁན་རྣམ་པ་ཚོས་ལེ་ཚན་དེའི་ནང་མཉམ་ཞུགས་གནང་འདོད་ཡོད་ན། ཐད་ཀར་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ལགས་སུ་འབྲེལ་བ་གནང་རོགས་གནང་། www.rfa.org་དེའི་ཐོག་ལ་ཨང་གྲངས་ཡོད་པས་རྣམ་པ་ཚོས་འབྲེལ་བ་གནང་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། འདི་ང་གཏམ་གླེང་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། ད་རིང་གི་ང་ཚོའི་ལེ་ཚན་འདིའི་ནང་ལོགས་ལ་ཡང་། ལོ་རྒྱུས་ཐོག་གི་བོད་དང་ཆེན་པོ་ཧོར་གྱི་ཡུལ་གྲུ་ཞུས་ནའི་རེད། སོག་པོའི་ཨ་ནི་འབྲེལ་བ་རིམ་བྱུང་ཁག་མུ་མཐུད་ངོ་སྤྲོད་ཞུ་ཡ་བྱས་བྱས། ད་ལྟ་ང་ཚོའི་ལེ་ཚན་འདིའི་ནང་ལོགས་ལ་ངོ་སྤྲོད་ཞུ་ཡ་དེ་ཡིན་པ་ཡིན་ན། ཆེན་པོ་ཧོར་གྱི་ཡོན་རྒྱལ་ཁབ་འདི་མ་བཙུགས་གོང་ལ་བོད་ལ་ས་སྐྱས་དབང་བསྒྱུར་བྱས་པའི་སྐོར་དང་། དེ་བཞིན་ལོ་རྒྱུས་ཐོག་གི་བོད་དང་ཧོར་ཕན་ཚུན་མཆོད་ཡོན་གྱི་འབྲེལ་བའི་སྐོར་རེད། དེ་ནས་རྒྱལ་བ་སྐུ་ཕྲེང་གསུམ་པ་སོག་ཡུལ་དུ་ཆིབས་བསྒྱུར་གནང་པ་དང་། དེ་ནས་ཡང་དམིགས་བསལ་བོད་སོག་གཉིས་ཀྱི་འབྲེལ་བ་གསར་པ་ཅིག་དབུ་འཛུགས་གནང་པ་རེད་ལ། རྒྱལ་བ་སྐུ་ཕྲེང་བཞི་པ་སོག་ཡུལ་དུ་ཨ་ནི་འཁྲུངས་པ། འདིའི་ཐོག་ནས་བྱས་བྱས་བོད་སོག་གཉིས་ཀྱི་འབྲེལ་བའི་སྐོར་ལ་ངོ་སྤྲོད་ཞུ་གི་ཡིན། ད་རིང་ཡང་ང་ཚོའི་ལེ་ཚན་ནང་ལོགས་ལ། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་བགྲེས་པ་གཙང་ཕྲུག་སྟོབས་ལགས་གདན་འདྲེན་ཞུས་ཡོད། སྟོབས་ལགས་ལེ་ཚན་ནང་བསྐྱར་དུ་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། བཀྲ་ཤིས་བདེ་ལེགས་སྒྲོལ་དཀར་ལགས། ལགས། དེ་ནས་སྟོབས་ལགས་བཀའ་འདྲི་ཞུ་ཡ་དེ། ས་སྐྱའི་སྐབས་ལ་བོད་དང་ཧོར་གྱི་ད་མཆོད་ཡོན་གྱི་འབྲེལ་བ་དེ་གླེང་པའི་སྐབས་ལ་སྟོབས་ལགས་ཀྱིས་ངོ་སྤྲོད་གནང་པ་ནང་བཞིན་གྱི་ད་གནས་ཚུལ་དངོས་ཡོད་ཀྱི་གནས་ཚུལ་དང་མ་མཚུངས་པའི་ནི་འགྲེལ་པ་མང་པོ་ཅིག་རྒྱག་གི་ཡོད་རེད། ད་དངོས་གནས་བྱས་པ་ཡིན་ན་སྐབས་དེ་དུས་ནི་འགྲོ་མགོན་ཆོས་རྒྱལ་འཕགས་པས་ཧོར་གྱི་ཡུལ་གྲུའི་ནང་ལོགས་ལ་གསང་སྔགས་རྡོ་རྗེ་ཐེག་པའི་དབང་གནང་ཡ་ད་དེ་གས་ཡིན་པ་ཡིན་ན་ཀུབ་ལི་ཁཱན་སེ་ཆེན་རྒྱལ་པོའི་ད་དབང་འོག་ལ་ཡོད་པའི་ད་1253 52 53་འདིའི་དུས་ཚོད་དེ་ཆགས་ཀྱི་ཡོད་རེད། རྒྱ་ནག་དབང་འོག་ཏུ་བསྡུས་ནས་ཡོན་ཟེར་དེ་བཙུགས་ཡ་དེ་ཡིན་པ་ཡིན་ན་1260་ཟེར་ལབ་དུས་ཨ་ནི་ལོ་མང་པོའི་ཁྱད་པར་ཕྱིན་བསྡད་པ་ཅིག་གི་ཆགས་ཀྱི་ཡོད་རེད་བ། བྱས་ཙང་ཏག་ཏག་འདི་དང་འབྲེལ་ཡོད་ཀྱི་ཐོག་ནས་ཡང་སྐུ་ངོ་ཞྭ་སྒབ་དབང་ཕྱུག་བདེ་ལྡན་མཆོག་ནས་ད་སོག་པོ་ཞུས་ནའི་རེད། ཨ་ནི་ཧོར་འདི་རྒྱ་ནག་དབང་བསྒྱུར་མ་བྱེད་གོང་ལ་བོད་ལ་ས་སྐྱའི་དབང་བསྒྱུར་དང་འདི་གས་ཅིག་བཙུགས་ཟིན་པ་ཅིག་གི་ཆགས་ཀྱི་ཡོད་པ་འདིའི་སྐོར་ལ་ཡང་ངོ་སྤྲོད་གནང་པ་ཅིག་ཡོད། ཁོ་རེ་རྒྱ་མིས་རྟག་པར་རེ་ཞིག་ང་ཚོ་འདི་ཅིག་ཟེར་གྱི་ཡོད་རེད་པ། ས་སྐྱ་དང་ཀུབ་ལའི་ཁཱན་གཉིས་འབྲེལ་བ་བྱུང་བ་རེད། ཀུབ་ལའི་ཁཱན་གྱིས་ཡོན་གྱི་གོ་ས་བཟུང་ནས་འཕགས་པ་ལ་བོད་ལ་སྐུ་ཚབ་ནང་བཞིན་བྱས་ནས་བོད་ལ་ལྟ་རྟོག་བྱེད་མཁན་ལ་འཕགས་པ་རིན་པོ་ཆེ་བསྐོས་ནས་དེ་ནས་བཟུང་སྟེ་ཨ་ནི་བོད་དེ་རྒྱ་ཁོངས་ཡིན་དེ་འདི་བསྐོས་པ་རེད་ཟེར་བ། ཡོན་གོང་མས་བསྐོས་པ་རེད། ད་ང་ཚོས་ཟེར་ཡག་ལ་གཅིག་ལ་བློན་ཆེན་ཤ་ཁྲག་ཁུངས་སྐྱེལ་གནང་ཡོད་རེད། ཇིང་གིས་ཁཱན་གྱི་མི་རྒྱུད་ཁོ་རང་སོག་པོ་ཡིན། སོག་པོས་རྒྱ་ནག་ལེན་པ་རེད། སོག་པོས་རྒྱ་ནག་མ་ལེན་གོང་ལ་འཕགས་པ་རིན་པོ་ཆེ་དང་མཆོད་ཡོན་འབྲེལ་བ་རེད། མཆོད་ཡོན་འབྲེལ་ནས་འཕགས་པ་རིན་པོ་ཆེ་ལ་བོད་ཆོལ་ཁ་གསུམ་འཕགས་པ་རིན་པོ་ཆེ་དབང་ཡོན་ལ་ཕུལ་བ་རེད། དབང་ཡོན་ལ་ཕུལ་ཡག་དེ་ཡང་མི་ཁ་ཤས་ཟེར་གྱི་ཡོད་རེད། ག་རེ་རེད། ཨ་ནི་སོག་པོས་བོད་དབང་ཡོན་ལ་ཕུལ་དགོས་ཡག་གི་ཨ་ནི་སོག་པོ་ཨ་ནི་བོད་བདག་ཡག་དེ་ག་རེ་ཡོད་རེད་ཟེར་གྱི་ཡོད་རེད། མི་ཡང་ཁ་ཤས་བསམ་བློའི་ནང་ད་ག་ཡོད་རེད། ཡོད་རེད་དེ་དེང་སང་བོད་ལ་ཤུགས་མེད་པ་བྱས་ནས་སོག་པོའི་ཤུགས་ལ་ཞེད་ནས་སྡོད་པའི་སྐབས་ཅིག་རེད། རྟག་པར་རེ་ཞིག་བས་བོད་པའི་འདམ་ནོར་འདི་སྤྲད་ནས་བསྡད་པའི་སྐབས་དེ་ཨ་ནི་ད་ཁོ་གཉིས་མཆོད་ཡོན་འདི་འབྲེལ་ནས་བོད་ཁྲི་སྐོར་13་སྔོན་ལ་བོད་ཁྲི་སྐོར་13་པོས་འདི་ནས་ཆོལ་ཁ་གསུམ་ཕུལ་བའི་སྒང་ལ་འདི་ད་དགའ་པོ་བྱས་ནས་ཡར་བཞེས། ད་ཁོས་ཡོད་མདོག་མདོག་བྱས་ནས་ཡར་ཕུལ་བ་རེད། འདི་གས་འདི་གང་ག་ཁོ་རང་གི་ཁུངས་རུ་ཡིན་མདོག་མདོག་བྱས་ནས་ཡར་ད་དུས་རྒྱུན་ནས་ང་ཚོས་ཆོས་ཞུ་ཅི་ད་ཆེད་དུ་མཎྜལ་ཕུལ་ནས་པའི་གླིང་ཆེན་གླིང་ཕྲན་བཅས་པ་ང་ཚོས་འབུལ་གྱི་ཡོད་རེད། དེ་འདྲ་ནང་བཞིན་བྱས་ནས་འདིའི་སྐབས་ལ་བོད་དེ་ཆོལ་ཁ་གསུམ་ཁྱེད་རང་བཞེས་རོགས་གནང་ཞུས། ཨ་ནི་བོད་མཉེས་པོ་ཅན་ཡར་བཞེས་དེ་བྱས་པ་མ་གཏོགས་ཅིག་དོན་དག་ཡིན་ནི་ཐུག་ས་རེད་འདུག་ག་པར་ཐུག་གི་ཡོད་རེད་ཟེར་ན་ཆོས་ཀྱི་དམ་ཚིག་དེ་ལ་ཐུག་གི་ཡོད་ཟེར་བ་རེད། ང་ཚོས་ཆོས་ཀྱི་དམ་ཚིག་དེ་བླ་མའི་བཀའ་མེད་པ་ལ་བོད་ངོས་ལ་ལུང་མི་བསྒྱུར། ད་ག་ནང་བཞིན་གྱི་བླ་མའི་ཐུགས་དང་མི་འགལ་བ་བྱེད་ཀྱི་ཡིན་ཟེར་ཡ་དེ་ཚིག་འདི་ང་ཚོ་ཨ་ནི་བས་འདི་ཡིན། ད་འདི་ནས་རྒྱ་མིས་ད་ག་བཤད་མ་གཏོགས་ཅིག་རྒྱ་ནག་ལོ་17གྱི་རྗེས་ལ་འཕགས་པ་རིན་པོ་ཆེ་ལ་འདི་ཞུས་ནས་ལོ་17ནས་27ཡིན་ན་ཅིག་ཡིན་པ་ཡོད། ད་ལྟ་52ནས་80ཐམ་པ་བར་དུ་རྩིས་སྐྱོན་ད་འོ་འདིའི་བར་དུ་ལ་ང་ཚོ་བོད་སྔོན་ལ་ཐོན་བསྡད་པ་རེད། འདི་ནས་ཨ་ནི་རྒྱ་ནག་གཞི་ནས་དབང་བསྒྱུར། རྒྱ་ནག་དབང་བསྒྱུར་ནས་སོག་པོའི་མི་ཐོག་གི་ལོ་ཧ་ལམ་100མ་ཟིན་ཙམ་ཅིག་སོག་པོའི་མི་ཐོག་གི་རྒྱ་ནག་དབང་བསྒྱུར། འདི་ནས་རྒྱ་ནག་ནས་སོག་པོ་ཕུད་པའི་སྒང་ལ་ཀློ་པ་ཕུད་པ་ཡིན་ཟེར་བ་རེད། རྒྱ་མིས་ད་མིང་གི་མི་རྒྱུད་ཀྱི་ཕུད་ནས་ཀློ་པ་ཕུད་པ་ཡིན་ཟེར་བྱས་ནས་སོག་པོ་པའི་ལྟར་པས་ཕུད་པ་རེད། ཨ་ནི་འདི་ཡིན་ན་རྒྱ་མི་ཁོངས་ཀྱི་ཡིན་ན་ཕུད་ཟེར་ནས་སྐད་ཆ་དེ་བཤད་དགོས་ཡ་ཡོད་མ་རེད། ད་སོག་པོ་གོ་བང་ལེམ་བྱས་འདུག་ཉར་བསྡད་ཡོད་དོན་དག་རོ་ཅིག་མ་གཏོགས་ཅིག་སོག་པོ་པས་སོག་ཡུལ་ཕུད་པ་ཡིན་ཟེར་བྱས་ནས་པས་ཐམ་པའི་སྐོར་བཏང་རེད། སོག་པོ་དབང་ཡོད་བྱས་ནས་རྒྱ་ནག་ལེན་པ་རེད། རྒྱ་མིས་སོག་པོ་ཕུད་པ་རེད། དེ་ཚོ་དང་དངོས་གནས་དྲང་གནས་རང་རེད། ང་ཚོ་ད་སོ་ས་སྐྱ་དང་ཀུབ་ལའི་ཁཱན་གཉིས་འབྲེལ་བ་བྱུང་ནས་མཆོད་ཡོན་གྱི་འབྲེལ་བ་ཐོག་མར་ཆགས་པ་རེད། མིང་འདི་རྒྱ་མི་དངོས་གནས་དེ་རེད། རེད་དེ། མིང་གི་མཆོད་ཡོན་གྱི་འབྲེལ་བ་ཚུར་བཏུས་ནས་བཞག་ཙམ་མ་གཏོགས་ཅིག་ཀུབ་ལའི་ཁཱན་ནང་བཞིན་ཅིག་གི་མིང་འདི་བོད་ནང་ལ་སྲིད་ཀྱི་འདི་གཙང་ནས་བྱེད་ཐུབ་ཡོད་མ་རེད། འདི་རྗེས་མ་ད་མིང་གི་ལོ་རྒྱུས་མ་རིམ་པས་མར་ཐོན་ཡོང་གི་རེད། ད་ཀུབ་ལའི་ཁཱན་དེ་ཚོ་གལ་ཆེན་པོ་རྒྱ་མིས་ཐོས་ས་རྩོད་པ་རྒྱག་ཡ་ཁ་ཐུག་སོང་ཙང་ངས་འདི་ནན་ཏན་ནན་ཏན་བྱས་ནས་ཞུ་ཡ་དེ་འདི་འདྲས་ཟིན་ཡིན། ལོང་། དེ་ཡིན་དུས་ནི་སྟོབས་ལགས་ང་ཚོ་ཡང་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། ད་ད་ལྟ་ནི་གཅིག་འགྲེལ་བཤད་རྒྱབ་སྟངས་དང་དེ་གས་ཀྱི་ཐོག་ལས་རིམ་པས་ལོ་རྒྱུས་ལ་ཉམས་ཞིབ་གནང་མཁན་མང་པོ་གཅིག་གིས་དེ་གས་ལ་དབྱེ་ཞིབ་གནང་བ་བརྒྱུད་བྱས་ད་དངོས་ཡོད་ཀྱི་གནས་ཚུལ་དེ་གས་ཁ་གསལ་རུ་གསལ་རུ་གཅིག་འགྲོ་གི་ཡོད་རེད་བ། ལའོ་འགྲོ་གི་ལ་ཁར་ཟེར་ན་ད་ཕྱོགས་ག་ནས་དང་གཅིག་གནས་ཚུལ་ལ་བྱས་ན་ཁ་གསལ་པོ་ཞེ་པོ་ཆགས་བསྡད་དགོས་ར། དེ་ཡོང་ཤེས་ཁོ་རང་ཅིག་མེད་སྐྱོ་ལོ་ཞེས་ཁོ་དེ་ག་ཟེར་ན་ད་ལྟ་འགྲོ་ག་ལ་ང་ཚོ་གོང་དུ་ཞུས་པ་ནང་ད་ཁོ་རང་ཚོ་རྒྱ་ནག་ལ་དབང་བསྒྱུར་དུས་ཚོད་ཅིག་མ་གཏོགས་རྒྱ་ནག་གི་ཧོར་ཕར་བསད་སྐྱོ་ལོ་ཞིག་དང་དེ་འདྲས་ཅིག་ག་གས་མ་རེད་བ། དེའི་སྔོན་ལ་ཁོ་རང་རྒྱལ་ཁབ་ལོགས་ཀ་རེད། མི་རིགས་ལོགས་ཀ་རེད། ཙམ་མ་ཟད་པའི་ཡོན་ལབ་མཁན་དེ་ལ་རྒྱ་ནག་དང་འབྲེལ་བ་ཁྱོན་ནས་ཁོ་རང་ཡོད་མ་རེད། ག་རེ་ཟེར་ན་དེ་འདྲ་ང་ཚོའི་ཡོན་ལབ་མཁན་བཙུགས་ཡས་དེ་1260ཡས་ཀུབ་ལའི་ཁཱན་གྱི་སེ་ཆེན་ཁཱན་ནས་བཙུགས་རྗེས་མཐའ་མ་དེ་ཐོ་གན་ཐེ་མུར་ལབ་མཁན་ཅིག་ཡོད་རེད་བ། ཐོ་གན་ཐེ་མུར་གྱི་1358ཀྱི་བར་དུ་ཡིན་པ་དེ་འདྲས་ཅིག་བར་དུ་ཡོན་ལབ་མཁན་དེ་ཟིན་གྱི། ད་དེའི་གི་རྒྱལ་རྒྱུད་དེའི་ནང་ལ་སོག་པོ་རྐྱང་རྐྱང་མི་ཚོ་ཧོར་ལབ་དགོས་ར། ཧོར་རྐྱང་རྐྱང་མི་ཚོ་རྒྱལ་པོ་གཞན་པ་སུ་དགོས་ཀྱི་ཡོད་མ་རེད། བྱས་ཙང་མཐའ་མ་དེ་མིང་གི་འོག་ལ་རྒྱ་ནག་ཡར་ལངས་ལོ་ཡ་ང་ཚོ་བྱས་ན་འོས་ལངས་ལོ་བྱས་རྗེས་ཨ་ནི་ཧོར་དེ་ག་རེ་ཟེར་ན་རྒྱ་ནག་ལ་དབང་བསྒྱུར་བྱེད་མ་ཐུབ་པའི་རང་འཇགས་ཕར་ཧོར་ཡུལ་ལ་བྲོས་དགོས་པའི་གནས་སྟངས་ཅིག་ཆགས་བསྡད་པ་རེད་བ། བྱས་ཙང་གཅིག་གནད་དོན་འདི་ནས་ཧོར་དང་རྒྱ་ནག་གཉིས་བར་ལ་འབྲེལ་བ་མེད་པ་དང་ཡོན་ལབ་མཁན་དེ་རྒྱ་ནག་གི་རྒྱལ་རབས་རིམ་པ་ཞིག་མ་ཡིན་པ་དེ་གསལ་པོ་ཞེ་པོ་ཆགས་བསྡད་ཡོད་རེད། གཉིས་པ་དུས་སྐབས་དེའི་སྐབས་སུ་ཇིང་གེ་སི་ཁཱན་དང་ཀུབ་ལེ་ཁཱན་དང་དེའི་གཡས་གཡོན་དེ་བར་དེ་ལ་ཆེན་པོ་ཧོར་ལབ་མཁན་དེ་ག་ས་ག་ལ་ཅིག་དབང་བསྒྱུར་བྱས་བསྡད་ཡོད་རེད་བ། རྒྱ་ནག་གཅིག་པོ་མ་རེད། ཝེ་ནམ། ཀོ་རི་ཡ། ཐའི་ལན། མདོར་བསྡུས་ནས་བཤད་ན་ཤར་ཡུ་རོབ་ཀྱི་ས་ཆ་བར་དུ་དབང་བསྒྱུར་བྱས་བསྡད་ཡོད་རེད་བ། རེད་རེད་རེད། ཆེན་པོ་ཧོར་གྱི་ཡུལ་གྲུ་ཞུ་དུས་སྐབས་དེ་དུས་ཡིན་པས་ན་ཡང་རྒྱ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་དབང་བསྒྱུར་བྱེད་ཡག་ས་ཆ་དེ་གས། ལའོ་རེད། དེ་ཚོ་ཡང་ག་རེ་ཆགས་བསྡད་དགོས་རེད་ཟེར་ན་ཡོན་ལབ་མཁན་དེ་ཁོ་ཚོ་ཡང་རྒྱལ་ཐོག་ཅིག་ལ་ཌའི་ནེ་སི་ཅིག་ལ་བསྔོ་དགོས་ཡས་སུ་ཆགས་བསྡད་ཡོད་རེད་བ། རྒྱ་ནག་གིས་བསྔོས་པ་ནང་ལྟར། རྒྱ་ནག་ལ་དམིགས་བསལ་ག་ཡང་ཡོད་མ་རེད། རྒྱུ་མཚན་ཁ་ཤས་ཁྱད་པར་མི་འདྲ་བ་དེ་ག་རེ། རྒྱལ་ས་དེ་མར་རྒྱ་ནག་ལ་སྤོས་ར། དེ་དམིགས་བསལ་ཕེ་ཧོར་གྱི་ལྟེ་གནས་དེ་རང་སྤོས་ཡོང་དུས་སྐབས་སུ་ཐད་ཀར་དབང་བསྒྱུར་བྱེད་ཡས་ཀྱི་ཁོ་ཡར་གྱེན་ལོག་རྒྱག་ཡས་དེ་ལ་དཀའ་ལས་ཁག་ཤོས་དེ་རྒྱ་ནག་ཆགས་བསྡད་ཡོད་ཟེར་བ། དཀའ་ལས་ཁག་ཤོས་ཟེར་ན་འདྲ་ཉེན་ཁ་ཚ་ཤོས་ལ་རྒྱ་ནག་ཆགས་བསྡད་ཡོད་ཟེར་བ། ད་འགྲོ་ག་ལ་གཉིས་པ་དེ་ལ་ང་ཚོས་དེ་འདྲ་བསྙོན་འཛུགས་རང་ཡིན་པའི་གི་གནད་དོན་དེ་ག་རེ་རེད་ཟེར་ན། དེ་འདྲ་སོག་པོ་ལ་གྱུར་ར་ཕྱི་སོག་ལ་གྱུར་ར་ཨུ་ལན་པ་ཏུར་ལ། ཕྱི་སོག་ཨུ་ལན་པ་ཏུར་ལ་རྒྱལ་རབས་བཤད་ཡོང་བ་དང་རྒྱལ་ཐོག་དྲན་ཡོང་དུས་སྐབས་སུ་ག་རེ་དྲན་ཡོང་གི་རེད་ཟེར་ན་ཇིང་གེ་སི་ཁཱན་དང་ཀུབ་ལེ་ཁཱན་དང་དེ་ཚོ་དྲན་ཡོང་གི་རེད། གོ་དན་ཁཱན་དང་ཀུབ་ལེ་ཁཱན་དེ་ཚོ་སྐད་གྲགས་ཆེ་ཤོས་སུ་དྲན་གྱི་རེད་ཟེར་ན་ཇིང་གེ་སི་ཁཱན་དང་ཀུབ་ལེ་ཁཱན་ཡང་མིན་ན་སེར་ཆེན་རྒྱལ་པོ་གཉིས་པོ་ཡོད་རེད་པས། ཁོ་རང་ཚོ་གི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་སོགས་ར་ཅིག་ལྟེ་གནས་ལུ་འཇོག་ར་དེ་འདྲ་ སོག་པོའི་གྲོས་ཚོགས། ལའོ་ལ་གྲོས་ཚོགས་ལུ་འཇོག་ར། དེའི་གི་རྒྱལ་རྒྱུད་བདུན་ཁོ་རང་ལ་ཇིང་གེ་སི་ཁཱན་དང་ཀུབ་ལེ་ཁཱན་གྱི་འདྲ་གཟུགས་ཆེན་པོ་ཞེ་པོ་དེ་འདྲ་བླངས་ཤག་ད་ང་2013པའི་རིང་ལ་བོད་རིག་པའི་ཚོགས་ཆེན་ལ་འགྲོ་མྱོང་བ། ཨ་ནི་ད་ང་ཚོས་ཡ་མཚན་དགོས་ར། ག་རེ་བྱས་ནས་ཡ་མཚན་དགོས་ར་ཟེར་ན་ཀུབ་ལེ་ཁཱན་སེར་ཆེན་ཁཱན་རྒྱ་ནག་གི་ཨ་ནི་ཡོན་གྱི་ག་རེ་ཟེར་ན་རྒྱལ་པོ་ཡིན་ཁོ་རང་ཚོ་ཅིག་བཤད་བསྡད་ཅིག་བརྩི་གི་ཡོད་རེད་བ། ང་ཚོས་སེར་ཆེན་ཁཱན། ད་སོག་པོ་བས་སོག་པོ་ཅིག་བརྩིས་བསྡད་ཀྱི་ཡོད་རེད་བ། བྱས་ཙང་དེ་བྱས་དུས་སུ་དེ་འདྲ་སོག་པོ་དང་ཕྱི་སོག་དང་རྒྱ་ནག་གཉིས་རྒྱལ་ཁབ་ལོགས་ཀ་རེད་བ། རྒྱལ་ཁབ་ལོགས་ཀ་རེད་དེ་ཡིན་ནའང་རྒྱལ་ཁབ་ལོགས་ཀ་དེ་གི་སོ་སོ་གི་ཡ་རྒྱལ་ཐོག་རིམ་པ་ཐེབས་ཡོང་དུས་སྐབས་སུ་ཨ་ནི་ངོ་བོ་གཅིག་ལ་ངོས་འཛིན་ལྡོག་པ་ཐ་དད་ཟེར་གྱི་གནས་ཚུལ་ཅིག་ཡོང་བསྡད་དུས་ཟེར་འདྲ། ཨ་ནི་དེ་ག་རང་གི་ག་རེ་རེད་ཟེར་ན་སོག་པོའི་ངོས་འཛིན་ལ་ཡང་དུས་སྐབས་དེའི་སྐབས་སུ་སེར་ཆེན་ཁཱན་འདི་གི་ཨ་ནི་རྒྱ་ནག་ལ་དབང་བསྒྱུར་བྱས་པ་དང་རྒྱ་ནག་དགྲ་ཁ་གཏད་ལ་འཛིན་བསྡད་ཀྱི་ལྟ་སྟངས་དེ་དེ་འདྲ་ལ་སོག་པོ་ཁོ་རང་ཚོ་ལ་ཡོད་པ་དང་། ཨ་ནི་ཁོ་རང་ཚོའི་རྒྱལ་ཐོག་དེ་སེར་ཆེན་ཁཱན་དེ་ཡིན་པ་དེ་སྔོན་མའི་གི་ལོ་རྒྱུས་འདས་པའི་ལོ་རྒྱུས་ཐོག་ལ་ཡིན་པ་དེ་ད་དེ་ག་རང་ནི་ར་ལུ་གསལ་བོ་ལ་འཕྲོད་བསྡད་ཀྱི་འདུག་ཨ་ལེ། རེད་རེད་རེད། དུས་སྐབས་སུ་རྒྱ་ནག་གི་སེར་ཆེན་ཁཱན་གྱིས་བོད་ལ་དབང་བསྒྱུར་བྱས་པ་དང་དེ་མཆོད་ཡོན་དང་འབྲེལ་བ་སྐད་ཆ་དེ་བཤད་རྗེས་རྒྱ་ནག་གིས་བོད་ལ་ག་རེ་དབང་བསྒྱུར་ཡོད་པའི་གི་རྣམ་པ་ལ་བསྟན་གྱི་ཡོད་ན། ད་དུས་སྐབས་འདི་སྐབས་སུ་དེ་འདྲ་ང་ཚོས་ད་དེ་ཁ་གསལ་ཤོས་ཤིག་ཀོ་རི་ཡ་ཡོད་རེད། ཝེ་ནམ་ཡོད་རེད། དེ་ཚོ་ཚང་མ་ལོ་སེར་ཆེན་གྱི་ཁ་ཐུག་དབང་བསྒྱུར་ཤུགས་ཆེ་བོ་འདུག་ཟེར་གྱི་གནས་ཚུལ་རེད་བ། རེད། ཨ་ནི་དེ་ཚོ་ཡང་ག་རེ་ཟེར་ན་རྒྱ་མིའི་གི་ཅིག་མངའ་ཁོངས་ཡིན་ཚུལ་འདི་གོས་ཆགས་ཀྱི་ཡོད་རེད་བ། ད་གཅིག་པ་གཅིག་རྐྱང་རེད། དེ་གི་ད་རུང་ད་སུ་འགྲེལ་ འབྲེལ་བ་ཆེ་ཡོད་རེད། ང་ཚོ་ལ་ཆོས་དང་འབྲེལ་བའི་གནས་ཚུལ་ཡོང་གི་ཡོད་རེད། ཁོ་ཚོ་ལ་ཆོས་དང་འབྲེལ་བའི་གནས་ཚུལ་ཞིག་ཡོད་མ་རེད། ཆབ་སྲིད་རྐྱང་པ་རེད། དེ་ཚོ་ཡང་དེ་འདྲ་རྒྱ་མི་གི་འོག་ལ་ཡིན་ལབ་དགོས་ཡ་བཟོ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད་དེ། རྒྱུ་མཚན་ཁྱོན་ནས་མེད་རྒྱུ་གནས་སྟངས་ལ་ཅིག་ཆགས་བསྡད་འདུག་ལགས། ལོང་། ཏག་ཏག་རྒྱ་ནག་གི་ངོས་ནས་ཡིན་ནའི་ལས་ཡང་བོད་སོག་གི་མཆོད་ཡོན་འབྲེལ་བའི་ཐོག་ནས་ཆབ་སྲིད་ཀྱི་འགྲེལ་བཤད་ལོག་པ་ཅིག་གི་རྒྱག་གི་ཡོད་རེད་ལ། ད་དངོས་ཡོད་ཀྱི་ཡང་བོད་དང་ཧོར་གྱི་ཡུལ་གྱི་ད་མཆོད་ཡོན་གྱི་འབྲེལ་བ་ཞུ་ཡ་འདིའི་ཐོག་ལ་ཡིན་ནའི་ཡང་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་གནང་བ་ཅིག་ཡོད། 1247གྱི་སྐབས་དུ་བ་ལ་ད་མཆན་འགྲོས་བརྒྱབ་ནས་ཡར་བལྟས་པའི་སྒང་ལ་བོད་པས་སོག་པོ་འདམ་ནོར་སྤྲད་པའི་དུས་ཚོད་ལ་འཁེལ་གྱི་ཡོད་རེད། བྱས་ཙང་བོད་པ་དེ་སོག་པོའི་འོག་ལ་ཡོད་པ་ནང་བཞིན་གྱི་ཁྲིམས་ལུགས་འོག་ལ་འགྲོ་གི་ཡོད་པ་ནང་བཞིན་གྱི་མཐོང་གི་ཡོད་རེད། ཀུབ་ལའི་ཁཱན་གྱིས་འཕགས་པ་རིན་པོ་ཆེ་བོད་ཆོལ་ཁ་གསུམ་དབང་ཡོན་དུ་ཕུལ་ནས་བཟུང་སྟེ་དེ་ལ་འགྱུར་བ་ཆེན་པོ་ཞིག་བྱུང་ཡོད། གོ་དན་ཁཱན་གྱིས་ས་སྐྱ་པཎྜི་ཏ་ཕུལ་བའི་འཇའ་ས་དང་ཀུབ་ལའི་ཁཱན་གྱིས་འཕགས་པ་རིན་པོ་ཆེ་ཕུལ་བའི་འཇའ་ས་གཉིས་པོ་བསྡུར་ན། དང་པོ་དེ་དཔོན་པོས་མི་སེར་ལ་བཏང་བ་ལྟ་བུ་དང་། རྗེས་མ་དེ་སྦྱིན་བདག་གིས་བླ་མར་ཕུལ་བ་ལྟ་བུ་ཞིག་ཡིན། རང་ཅག་ཤཱཀྱའི་མི་རིགས་སུ་བསམ་བློ་གཏོང་སྟངས་ཀྱང་དེ་རང་ཡོད་ཅིང་། བླ་མས་ཆོས་ཀྱི་ཐོག་ནས་བསྟན་པ་རྒྱས་པ་དང་འགྲོ་བ་བདེ་བའི་བཀའ་སློབ་དང་མཛད་པ་གནང་བ་དང་། ཡོན་བདག་གིས་དཔལ་འབྱོར་གྱི་ཐོག་ནས་དེ་ཡུན་ནས་ཡུན་དུ་གནས་པའི་དོན་ལ་ཞབས་འདེགས་ཞུ་དགོས་པ་ལྟར། བོད་དང་སོག་པོ་དབར་གྱི་མཆོད་ཡོན་གྱི་འབྲེལ་བ་དེ་ཡང་དེ་ལྟ་བུ་ཞིག་ལ་ཆ་བཞག་གི་ཡོད། འོན་ཀྱང་ནུབ་ཕྱོགས་པས་ད་དེ་ཡོ་རོབ་པ་འདི་ཚོ་རེད། ནུབ་ཕྱོགས་པའི་སྲིད་དོན་གྱི་འགྲོ་སྟངས་ཐོག་འདི་ལྟར་འགྲེལ་བཤད་བྱེད་མི་ཐུབ་པ་ཞིག་ཡོད་འདུག་ནུབ་ཕྱོགས་པ་ཚོས་གོང་གི་ལོ་རྒྱུས་ལ་ཞིབ་ཆ་ནན་པོ་བྱས་ནས་ཁཱན་གྱིས་འཕགས་པ་རིན་པོ་ཆེ་ཐུགས་དང་མ་འགལ་བ་ཞུ་རྒྱུ་ཞུས་པ་དེ་དེ་ག་རང་ནས་བོད་ཀྱི་དབང་ཆ་མཐོ་ཤོས་འཕགས་པ་རིན་པོ་ཆེ་ཉིད་ལ་ཡོད་པ་ཁཱན་རང་གིས་ཁས་ལེན་བྱས་ཡོད་པ་དང་། ཕྱི་རྒྱལ་གྱི་མིས་འདི་ཟེར་གྱི་ཡོད་རེད། ད་ཁོང་ཚོས་འདི་མཐོང་གི་ཡོད་རེད། བླ་མ་ལ་གུས་ཞབས་ཞུ་སྟངས། སྨན་དཔྱད་ཡུལ་ལེན་པའི་སྒང་བླ་མ་ལ་བཀའ་སློབ་ཞུ་སྟངས། ཐམ་ཀའི་ནང་གི་ཚིག་རེད། མཚན་བསྟོད་འབུལ་སྟངས། ཨ་མདོའི་ཡུལ་བར་དུ་ཕེབས་སྐྱེལ་ཡོང་སྟངས། འདི་ནས་ཨ་ནི་བླ་མ་གོང་ལ་ཡོད་པ་ཅིག་ང་ཚོས་གསལ་པོ་མཐོང་གི་འདུག་ཕྱི་རྒྱལ་ཚོ་ཚང་མའི་ཡིག་ཆ་ནང་ལ་འདི་ཟེར་གྱི་ཡོད་རེད། རྒྱལ་ཁབ་གཅིག་གི་འོག་ཏུ་གཅིག་མེད་པ་གསལ་པོ་མཚོན་པ་དེ་ལྟར་མཆོད་ཡོན་གྱི་འབྲེལ་བ་འདི་གཞི་ལ་བཞག་སྟེ། བོད་དང་རྒྱ་ནག་གཉིས་ཀྱི་དབར་ལའང་རབ་བྱུང་15པའི་ལྕགས་ཕག་1911གི་ལོར་ཆིང་ངམ་མན་ཇུ་གོང་མའི་དུས་རབས་མ་རྫོགས་ཀྱི་བར་མཆོད་ཡོན་གྱི་འབྲེལ་བའི་བྱ་བ་གོང་མཚུངས་ལྟ་བུ་ཡོད་དོ། ལོང་། ད་དེ་ནས་མུ་མཐུད་ནི་ང་ཚོ་སྟོབས་ལགས་ཀྱིས་ད་རིམ་པས་ནི་ཡང་ད་ལྟ་གོང་གི་བོད་དང་ཧོར་གྱི་འབྲེལ་བ་དང་དེ་གའི་མང་པོ་ཅིག་གི་ཐོག་ནས་ཡོན་ཟེར་ཡ་ད་ག་རང་ཅིག་ནི་ཧོར་གྱིས་རྒྱ་ནག་དབང་བསྒྱུར་བྱས་པ་དང་ནི་སོག་པོའི་ལོ་རྒྱུས་ཀྱི་དུམ་མཚམས་ཅིག་ཆགས་ཀྱི་ཡོད་རེད་ལ། ད་ང་རང་ཚོ་ནི་བོད་ལ་ཆ་བཞག་པ་ཡིན་ན་བོད་སིལ་བུར་ཐོར་བའི་རྗེས་ལ་ས་སྐྱའི་དབང་བསྒྱུར་དེ་དུས་ཡུན་ཡིན་ནའི་ལོ་100ལྷག་ཙམ་ཅིག་གི་ད་དུས་ཚོད་རིང་པོ་ཅིག་གི་ཆགས་ཀྱི་ཡོད་རེད། བྱས་ཙང་ལོ་རྒྱུས་ཀྱི་དུམ་བུ་འདི་ནས་ཡང་མུ་མཐུད་བྱས་ནས་སྟོབས་ལགས་ཀྱིས་ང་ཚོར་ངོ་སྤྲོད་ཞིག་གནང་རོགས་གནང་། ལགས། ད་འགྲོ་ག་ལ་ས་སྐྱ་གིས་བོད་ལ་སྲིད་དབང་བཟུང་ཡས་དེ་ད་གཞི་རྩའི་གི་སུའི་རོགས་སྐྱོར་ལ་བརྟེན་བྱུང་བ་རེད་ཟེར་ན། ཧོར་གྱི་རོགས་སྐྱོར་ལ་བརྟེན་བྱུང་བ་དེ་ད་དངོས་ཡོད་གནས་ཚུལ་རང་རེད། ལགས། ན་དུས་སྐབས་དེའི་སྐོར་ལ་ང་ཚོ་སིལ་བུར་འཐོར་བྱས་ཧོར་གྱི་རྒྱལ་རྒྱུད་སོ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 འི་གི་མཆོད་ཡོན་གྱི་འབྲེལ་བ་ལུ་བྱས་བསྡད་ཡོད་རེད་བ། ད་དེ་ནས་གཏེར་ཆེན་ཁང་གིས་ཨ་ནི་ས་སྐྱ་དང་མཉམ་པོ་མཆོད་ཡོན་འབྲེལ་བ་བྱུང་བྱས་ཨ་ནི་བོད་ཚང་མ་ལ་ཨ་ནི་ས་སྐྱའི་འོག་ལ་ག་ལ་ཕར་གཅིག་ཏུ་བསྡུས་བཞག་ཡ་བྱུང་རེད། ད་དེ་དུས་དུས་སྐབས་སུ་ཐོག་མར་ལ་བྱས་ན་ང་ཚོས་ཀྱི་བོད་ཁྲི་སྐོར་13 ཧོར་གྱི་སེ་ཆེན་ཁང་ལ་ས་སྐྱའི་གི་ད་དབང་ཡོད་ར། ཀྱེ་རྡོར་གྱི་དབང་ལ་གི་ད་ཀྱེ་རྡོ་རྗེ་གསང་སྔགས་ཀྱི་དབང་དེ་གནང་བྱས་ཨ་ནི་གཞི་ནས་དབང་ཐེངས་མ་གསུམ་གནང་རེད་གསུང་ཡ་ཅིག་དབང་ཐེངས་མ་གསུམ་གནང་རྗེས་ཨ་ནི་དབང་ཡོན་དང་པོ་དེ་ལ་ཁྲི་སྐོར་13ཕུལ་རེད་གསུང་ཡ་ཅིག་ད་ཁྲི་སྐོར་13དུས་སྐབས་སུ་གཞི་རྩའི་གི་ཁྲི་སྐོར་13དེ་ག་བ་རེད་ཟེར་ན་དེ་ཤག་གི་དབུས་དང་གཙང་གི་རྒྱལ་རྒྱུད་དེ་ལ་ཆགས་བསྡད་ཡོད་རེད། འདི་གནང་དགོས་དང་ཕུལ་དགོས་གནས་སྟངས་ཁྲི་སྐོར་13ཟེར་མཁན་དེ་གནས་སྟངས་ག་འདྲ་རེ་ཆགས་བསྡད་པ་ཟེར་ན། དུས་སྐབས་དེའི་སྐབས་སུ་ཨ་ནི་ཆོས་ལུགས་གྲུབ་མཐའ་སོ་སོའི་གི་ས་ཁུལ་ཟིན་ས་ཟིན་ས་ལུ་འབྱོར་བ། འདི་འདྲའི་ལུགས་ཟེར་ན་ས་ཁུལ་ཟིན་ས་ལུ་གཙོ་ཆེ་ཤོས་དེ་འདི་འདྲའི་ལུགས་ཤིག་གནས་སྟངས་ཆགས་བསྡད་རེད། ད་ཡིན་ན་ཁྲི་སྐོར་13ཟེར་ཡ་དེ་དབུས་ལ་ཁྲི་དྲུག་དང་གཙང་ལ་ཁྲི་དྲུག་ལབ་ཀྱི། ད་ཁྲི་སྐོར་ཁྲི་སྐོར་ཟེར་དུས་སྐབས་སུ་དུས་སྐབས་དེའི་སྐབས་སུ་ང་ཚོས་བྱས་ན་མི་འབོར་རྩིས་སྟངས་དང་ས་ཞིང་གི་རྒྱ་ཆེ་ཆུང་དང་དེ་ཚོ་ལ་བལྟས་བྱས་རྩིས་སྟངས་ཅིག་རེད། ཁྲི་སྐོར་ཟེར་ཡ་དེ་ང་ཚོས་དེ་ཤ་བྱས་ན་མངའ་སྡེ་རྩིས་སྟངས་ལུགས་ཤིག་ཡོད་རེད་བ། འོ་འདི་འདྲས་ཀྱི་གཞི་བཞག་བྱས། ད་དབུས་ཀྱི་ཁྲི་དྲུག་དེ་དུས་སྐབས་དེ་སྐབས་སུ་ད་ཁྲི་སྐོར་རྩིས་སྟངས་དེ་ལ་ས་སྐྱའི་སྐབས་ཀྱི་ཁྲི་སྐོར་རྩིས་སྟངས་ཇི་བཞིན་རྩིས་སྟངས་དེ་དང་ཨ་ནི་ང་ཚོའི་ཆོས་འབྱུང་ལོ་རྒྱུས་ཁག་ལ་ས་སྐྱ་མང་པོ་ཅིག་ཁྱད་པར་ལུགས་ཟེར་ན་འདྲ་ཕན་ཚུན་གཅིག་གྱུར་མ་ཡིན་པ་དེ་འདྲ་མང་པོ་ཡོད་རེད། ཡིན་ན་དངོས་གནས་དྲང་གནས་ས་སྐྱའི་གི་སྐབས་སུ་ཁྲི་སྐོར་13དེ་སྐབས་དེ་དུས་གནས་གཏན་འབེབས་ལུགས་ག་འདྲ་བྱུང་ཡོད་ཟེར་ན། དེ་ཤ་བྱས་ན་མངའ་རིས་ཁྲི་སྐོར་ཅིག་ལ་མངའ་རིས་ཁྲི་སྐོར་ལ་དེ་སྐབས་སུ་དེ་ཤ་བྱས་ན་སྐྱིད་རོང་དང་རྫོང་དགའི་རྒྱལ་རྒྱུད་དེ་རེད། དེ་ག་ནང་བཞིན་ལ་སྟོད་ལྷོ་བྱང་གཉིས་ལབ་ཀྱི་རེད། ལ་སྟོད་ལྷོ་དེ་ཆ་བཞག་པ་ན་དེ་ཤ་གཉའ་ནམ་དང་དིང་རི་རྒྱལ་རྒྱུད་རེད། ལ་སྟོད་བྱང་དེ་དེ་ཤ་ངམ་རིང་དང་ལྷ་རྩེ་གི་རྒྱལ་རྒྱུད་དེ་ཚོ་ལབ་ཀྱི་རེད། ད་དེ་ག་ནང་བཞིན་གྱི་ཆུ་མིག་ཟེར་དུས་སྐབས་སུ་གཞིས་ཀ་རྩེ་ངོས་ལ། ཤངས་ཟེར་དུས་སྐབས་སུ་རྣམ་གླིང་ངོས་ལ། འོ་དེ་འདྲས་བྱས་རྗེས་ག་རེ་ཟེར་ན་ཞྭ་ལུ་ཁྲི་སྐོར་ཟེར་བྱས་རྗེས་ད་གཞིས་ཀ་རྩེ་ཤར་ངོས་ཚོར་ཤར་བ་དེ་ཚོ་བྱས་རྗེས་གཙང་གི་ཁྲི་དྲུག་རེད། ད་དབུས་ལ་བྱས་པ་ན་འབྲི་གུང་ཁྲི་སྐོར་ཅིག་ཡོད་རེད། ཨ་ནི་ཚལ་པ་ཁྲི་སྐོར་ཅིག་ཡོད་རེད། རྒྱ་མ་ཁྲི་སྐོར་ཅིག་ཡོད་རེད། ད་འབྲི་གུང་ཟེར་དུས་སྐབས་སུ་མན་ཇུ་སྟོད་ངོས་ལ་ར། ཚལ་པ་ཟེར་དུས་སྐབས་སུ་དེ་ཤ་གི་ཚལ་གུང་ཐང་ལྷ་ས་རྒྱལ་རྒྱུད་ངོས་ལ་གཙོ་ཆེ་ཤོས་རེད། ད་དེ་ཤ་ང་ཚོའི་ལྷ་ས་རྒྱལ་རྒྱུད་དེ་ཨ་ནི་ཚལ་པ་ཁྲི་སྐོར་ཁོངས་གཏོགས་ལ་ཡོད་རེད། ད་རྒྱ་མ་ཟེར་དུས་སྐབས་སུ་ཏེ་མན་ཇུ་དང་འབྲི་གུང་བར་གྱི་ རྒྱལ་རྒྱུད་དེ་ལ་ཆགས་བསྡད་ཤག་བྱས་ནས་ང་ཚོ་མལ་གྲོ་རྒྱལ་མ་ཟེར་ཞུ་བ། འོ་དེ་གཡས་གཡོན་དེ་ཚོ་ལ་ཤུགས་ཆེ་ཤོས་དེ་ཆགས་བསྡད་ཡོད་རེད། ད་ཚུར་གཉིས་ཕར་བྱས་ན་ཀོང་པོ་དང་དེ་ཚོ་ལ་ག་ལ་གང་འཚམ་ཟིན་འགྲོ་གི་རེད་བ། འོ་འདུག་སེ་བྱས་རྗེས་ལྷ་ས་ངོས་ལ་གསུམ་བྱས། ཨ་ནི་ལྷོ་ཁ་ངོས་ལ་ནི་གཡའ་བཟང་ཁྲི་སྐོར་དང་ཕག་གྲུ་ཁྲི་སྐོར་ཟེར་ནས། ཨ་ནི་ཐང་པོ་ཆེ་ཁྲི་སྐོར་ཟེར་བྱས། ད་ཐང་པོ་ཆེ་དང་ཁྱུང་ཆུང་དུ་བྱས་རྗེས་ད་གཙོ་ཆེ་ཤོས་དེ་དེ་འདྲས་ཀྱི་བྱས་རྗེས་གང་བྱས་ལྷ་ས་ངོས་ལ་གསུམ་བྱས། ཨ་ནི་ལྷོ་ཁ་ངོས་ལ་གསུམ་བྱས། ཨ་ནི་གཙང་གི་ངོས་ལ་དྲུག་བྱས། དབུས་དང་གཙང་གཉིས་ལ་མ་འདུས་པའི་ཨ་ནི་ཡར་འབྲོག་ཁྲི་སྐོར་ཟེར་ཞིག་ད་འདུག་སེ་བྱས་རྗེས་དབུས་གཙང་གི་ས་ཁུལ་ཁྱོན་ཡོངས་སུ་རྫོགས་པ་དེ་ཁྲི་སྐོར་13ཟེར་དེའི་ནང་ལ་གཏོགས་བསྡད་དགོས་རེད། དེ་ཚོ་ལ་ཨ་ནི་ཁྲི་སྐོར་རེ་རེ་ལ་ཁྲི་དཔོན་དེ་འདྲ་བསྐོས་བྱས། ཨ་ནི་ཁྲི་དཔོན་དེ་སུས་བསྐོས་པ་རེད་ཟེར་ན། ས་སྐྱའི་གི་དེ་ལ་དཔོན་ཆེན་ཞིག་བསྐོས་པའི་ལམ་ལུགས་བྱུང་བ་རེད། ད་འགྲོ་མགོན་ཆོས་རྒྱལ་འཕགས་པ་བོད་ལ་རྒྱལ་པོ་ལ་འཁོད་བསྡད་ཡོད་རེད་བ། ཨ་ནི་དེ་ནས་བྱས་རྗེས་ས་སྐྱའི་དཔོན་ཆེན་གྱི་ལམ་ལུགས་ལ་ཡོད་དེ་ཆགས་བསྡད་ཡོད་རེད། ཨ་ནི་ས་དཔོན་ཆེན་དང་མཉམ་པོ་འབྲེལ་བ་བྱས་རྗེས་ཁྲི་སྐོར་དེ་བསྐོས་ཅིག་བྱུང་བ་རེད། ད་གཉིས་པ་དེ་ང་ཚོས་ཨ་ནི་དབང་ཡོན་གཉིས་པ་ལ་གཞི་ནས་དེ་འདྲ་ང་ཚོས་ཆོལ་ཁ་གསུམ་ཆོལ་ཁ་ཆོལ་ཁ་ཆོལ་ཁ་གསུམ་ད་རྙོག་དྲ་ཆེ་ན་སྐད་གྲགས་ཆེ་ན་དེ་ཐོག་མ་དེ་འགོ་ཚུགས་ས་དེ། ལའོ། ག་དུས་ནས་འགོ་ཚུགས་རེད་ཟེར་ན་ས་སྐྱའི་དུས་སྐབས་འགོ་ཚུགས་རེད་བ། གཞི་རྩའི་ང་ཚོའི་ཆོལ་ཁ་ལབ་མཁན་དེ་བོད་དང་འབྲེལ་བ་ཁྱོན་ནས་མེད་རྒྱུ་གི། སོག་སྐད་ཅིག་ཆགས་ཀྱི་ཡོད་རེད། སོག་སྐད་ལུགས་ཆགས་ཀྱི་འདུག་ཁུངས་ཟེར་ན་ཕྱོགས་གཏོགས་ཟེར་དེ་དེ་འདྲ་རེད། གཞི་རྩའི་ང་ཚོའི་བོད་པ་ལ་ཆ་བཞག་ན་མངའ་རིས་སྐོར་གསུམ་དབུས་གཙང་རུ་བཞི་མདོ་ཁམས་སྒང་གསུམ་ཟེར་དེ་ང་ཚོའི་བོད་པའི་གི་ས་བབ་ཀྱི་ཆ་ཙམ་ཡིན་ན་དེ་འདྲ་རང་བཤད་ཀྱི་ར། སྟོད་མངའ་རིས་སྐོར་གསུམ་བར་དབུས་གཙང་རུ་བཞི་སྨད་མདོ་ཁམས་སྒང་དྲུག་ཟེར་གི་འདི་བོད་པའི་གི་ས་བབ་ཀྱི་ཆ་དང་ཐོན་ཁུངས་ཟེར་ན་འདྲ་དེ་འདྲས་ཀྱི་ས་བབ་དང་འབྲེལ་ཡོད་ཀྱི་ཆ་དང་བོད་པའི་གི་ས་ཆ་དབྱེ་སྟངས་དེ་དེ་རེད་བ། ད་དེ་འདྲ་ཆོལ་ཁ་ལབ་མཁན་དེ་སོག་པོའི་གི་སྐད་བྱས། ཨ་ནི་ཁོ་དབྱེ་སྟངས་དང་ག་འདྲ་ལ་དབྱེ་བཞག་ཡོད་རེད་ཟེར་ན་ཁྲལ་བསྡུ་སྟངས་དང་དེ་འདྲས་ཀྱི་དཔེ་ཆ་བཞག་ན་ང་ཚོས་ཀྱི་རི་ལི་འབབ་ཚུགས་ཟེར་ར་ཞུ་ར། བྱས་ཙང་འདི་གཅིག་ནས་ང་ཚོས་དེ་དཀའ་ངལ་ལ་བྱས། གཉིས་ནས་འདི་གི་ག་རེ་ཐོགས་ཡོད་རེད་ཟེར་ན་དུས་སྐབས་དུས་སྐབས་སུ་བོད་ལབ་མཁན་དེ་རྡོག་རྡོག་ཚུར་ཅིག་སྒྲིལ་བསྡད་ལུགས་ཡོད་རེད་བ། ཨོ་བྱས་ཙང་གི། ཤེས་ཡང་ཁོ་སིལ་བུ་ལུགས་ཅིག་འཐོར། བོད་སིལ་བུ་འཐོར་བྱས་དུས་ཚོད་རིང་པོ་ཞེ་པོ་ཕྱིན་པ་རེད་བ། ལོ་400ལྷག་ཙམ་ཟེར་དུས་དུས་ཡུན་དེ་རིང་པོ་ཞེ་པོ་ཅིག་རེད། མཐའ་མཚམས་དེ་ཚོ་མི་རིགས་གཞན་པ་ལ་འདྲེས་ལུགས་ཡོད་རེད་བ། ད་ཁོའི་གི་ས་མཚམས་ལུགས་ཅིག་བཅད་ཡོང་དགོས་རེད་བ། མ་ནི་ཡ་ག་ཟེར་ན་ང་ཚོས་རྒྱ་དང་བོད་གཉིས་ཀྱི་ས་མཚམས་ལུགས་བཅད་རྗེས་དེ་ནི་ཡ་རིམ་པས་ཡ་དབྱེ་གི་ཅིག་དང་ཨ་ནི་ཁྲལ་ས་ཁྲལ་ཁུངས་ལུགས་ཅིག་བཟོས་བཞག་ཡོང་དུས་སྐབས་སུ་འདི་མངའ་ཁོངས་དེ་རེད་ཟེར་གྱི་ཅིག་ཡོད་ར། འདིའི་རྣམ་པ་དེ་ཕན་ཐོགས་ལུགས་ཅིག་བྱུང་ཡོད་ར། གཞི་རྩའི་ཁོ་རང་གི་གནས་བབ་དེ་ཁྲལ་བསྡུ་ལམ་ལུགས་དང་དེ་འདྲས་ཀྱི་མི་འབོར་ཞིབ་བཤེར་དང་དེ་འདྲས་ཀྱི་ཐོག་ནས་ཅིག་ཆགས་བསྡད་རེད། ད་འདིའི་གི་ཆོལ་ཁ་གསུམ་ལབ་མཁན་དེའི་ནང་ལ་ཐོག་མའི་ཆ་ལ་མངའ་རིས་དེ་བརྩིས་ཡོད་མ་རེད། ག་རེ་ཟེར་ན་ས་སྐྱ་བར་དུ་རེད་བ། མངའ་རིས་གུང་ཐང་ཟེར་མཁན་ཅིག་ཡོད་རེད། ཡིན་ནའང་རྗེས་ལ་1290གཡས་གཡོན་དེ་ཚོ་ལ་ཨ་ནི་མངའ་རིས་དེ་དང་དབུས་གཙང་གི་ཁོངས་ལ་མར་བཅུག་བཞག་བྱས། ཨ་ནི་དབུས་གཙང་སན་ཝུའུ་ཟེར་ལབ་ཡས་ཅིག་ཡོད་རེད། སན་ལུའུ་ཟེར་གྱི་ད་དོན་ངོ་དུ་དབུས་གཙང་གི་དེ་དབུས་གཙང་ཨ་ནི་མངའ་རིས་ཟེར་བཟོ་འདྲ་ཅིག་ཡོད་རེད། འདི་གསུམ་བྱས་རྗེས་1260གཡས་གཡོན་ལ་ག་ཚོད་ཆོལ་ཁ་གསུམ་གྱི་ལམ་ལུགས་དེ་བཟོས་ཡོད་ན། 1282གཡས་གཡོན་དེ་ཚོ་ལ་ཨ་ནི་ག་རེ་ཟེར་ན་མངའ་རིས་ཡང་དབུས་གཙང་གི་ཁོངས་སུ་བཅུག་རེད། དང་པོ་དེ་ག་རེ་བྱས་ནས་བཅུག་ཡོད་མ་རེད་ཟེར་ན་ས་ཁུལ་དེ་ཚོའི་གྲས་ལ་སྤུར་རྒྱལ་བཙན་པོའི་གི་ང་ཚོའི་ཁ་སང་སྟོད་ཀྱི་དགོན་གསུམ་ཟེར་གྱི་བཙན་པོའི་རྒྱུད་པའི་གི་ས་ཁུལ་དེ་ཚོར་དབང་བསྒྱུར་བྱས་བསྡད་ཡོད་རེད་བ། གཙང་མ་ལ། གཙང་མ་རང་དབང་བསྒྱུར་བྱས་བསྡད་ཡོད་ཚུལ་ཁོ་ཚོ་ལ་ཁྲལ་དང་འུ་ལག་རྒྱུག་ཡས་མ་བཅུག་པའི་དམིགས་བསལ་གྱི་ཆེ་བསྟོད་ཀྱི་རྣམ་པའི་ཚུལ་དུ་ཡིན་ཟེར་བོད་པའི་དེབ་ཐེར་ནང་ལ་གསལ་བསྡད་ཡོད་རེད། འོ་འདུག་སེ་རེད། ད་འདི་ནས་བྱས་རྗེས་ཆོལ་ཁ་གསུམ་ཟེར་སོག་ལ་སྐྱ་བོ་བར་དུ་དབུས་གཙང་ཆོལ་ཁ་བྱས། འདི་ནི་ག་ཟེར་ན་རྒྱ་ཡིག་རྨ་ཆུ་ཁུག་པ་བར་དུ་མདོ་སྟོད་བྱས། འདི་ནི་རྒྱ་ཡིག་མཆོད་རྟེན་དཀར་པོ་ཟེར་གྱི་ཡོད་བར་དུ་ཨ་ནི་ང་ཚོའི་མདོ་སྨད་ཀྱི་ཆོལ་ཁ་ཡིན་ཟེར་གྱི་བྱས་རྗེས་ད་ང་ཚོས་ཀྱི་བོད་དེ་ཡོང་ཁུངས་མ་སོང་ན་གསུམ་གྱི་སྔོན་ལ་དབྱེ་ཡས་ཀྱི་གནས་ཚུལ་དེ་སྐབས་དེ་དུས་བྱུང་རེད། ད་ཆོལ་ཁ་སོ་སོ་ལ་ནི་དཔོན་ཆེན་རེ་རེ་བསྐོས་པའི་ལམ་ལུགས་དེ་ཡོད་རེད། བྱས་ཙང་ས་སྐྱའི་གི་བོད་ཆོལ་ཁ་གསུམ་ལ་དབང་བསྒྱུར་བྱེད་ཐུབ་ཀྱི་ཡོད་ཟེར་ཏེ་ས་སྐྱ་འགྲོ་མགོན་ཆོས་རྒྱལ་འཕགས་པ་སྐབས་དེ་དུས་ག་རེ་ཟེར་ན་བོད་ཙམ་མ་ཡིན་པའི་གི་ཧོར་ཁོ་རང་གི་ཆོས་ལུགས་ཀྱི་གནད་དོན་ཐོག་ལ་ཐག་གཅོད་ཤུགས་ཆེ་བོ་ཅིག་གནང་ཡས་ཀྱི་འགོ་ཁྲིད་ཅིག་གོ་གནས་དེ་ཕུལ་ཡོད་ར། གོ་ཤྲི་ལབ་མཁན་དེ་ཡང་མིན་ན་ཏི་ཤྲི་ལབ་མཁན་དེ། དེ་ཙམ་མ་ཟད་པའི་ད་བོད་ནང་ལོགས་ལ་ནི་གཙོ་བོ་དེ་ས་སྐྱའི་གི་དཔོན་ཆེན་ལབ་མཁན་དེ་ད་དཔོན་ཆེན་དང་པོ་དེ་དཔོན་ཆེན་རྒྱལ་བ་བཟང་པོ་ཞུ་མཁན་ཅིག་ཡོད་རེད། ད་དེ་ནས་བྱས་རྗེས་ཨ་ནི་ཆོལ་ཁ་རེ་རེ་ལ་དཔོན་ཆེན་བསྐོས་ར། ཨ་ནི་ཆོལ་ཁའི་འོག་ལ་ག་རེ་ང་ཚོ་ད་གིན་ཁྲི་སྐོར་འདུག་ཨ། ཁྲི་སྐོར་འོག་ལ་ཨ་ནི་སྟོང་སྐོར་དང་བརྒྱ་སྐོར་ལབ་མཁན་དེ་ཡོད་རེད། འདུག་སེ་བྱས་རྗེས་དུས་སྐབས་དེའི་སྐབས་ས་སྐྱའི་གི་བོད་ལ་ཆོས་སྲིད་ཀྱི་དབང་ལུང་བསྒྱུར་ཐུབ་ཡས་ཀྱི་གནས་བབ་འདི་འདྲས་ཀྱི་ད་འགྲོ་སྟངས་ལོ་བྱེད་རོ། ད་དུས་སྐབས་དེའི་སྐབས་སུ་འགྲོ་མགོན་ཆོས་རྒྱལ་འཕགས་པ་དེ་བོད་ཆོལ་ཁ་གསུམ་གྱི་ཆབ་སྲིད་ཀྱི་དབུ་འཛིན་རེད་ལ། ད་དུས་སྐབས་དེའི་སྐབས་སུ་ཨ་ནི་ཆབ་སྲིད་དབུ་འཛིན་ཡིན་པ་མ་ཟད་ལ་ས་སྐྱ་ཁོང་རང་ཚོའི་ངོས་ནས་འགྲོ་མགོན་ཆོས་རྒྱལ་འཕགས་པ་དེ་ས་སྐྱ་པཎ་ཆེན་ཀུན་དགའ་རྒྱལ་མཚན་གྱི་ཨ་ནི་བསྟན་པ་གཏད་ས་དེ་རེད་བ། ས་སྐྱའི་གི་བསྟན་པ་གཏད་ས་ཡིན་པ་སོང་ཙང་ཨ་ནི་ཆོས་སྲིད་གཉིས་ཀ་དབུ་ཁྲིད་ཅིག་ཆགས་བསྡད་པའི་གི་གནས་སྟངས་དེ་འདྲ་ལོ་ཆགས་བསྡད་འདུག་ལགས། ལགས། སྟོབས་ལགས། ད་དེ་ནས་ཡང་ཨ་ནི་རྒྱལ་བ་སྐུ་ཕྲེང་གསུམ་པ་ད་སོག་ཡུལ་ལ་ཆིབས་བསྒྱུར་བསྐྱངས་གནང་ཡོད་རེད་ལ། སོག་པོ་དང་བོད་ཀྱི་ད་འབྲེལ་བ་གསར་པ་ཅིག་དབུ་བཙུགས་གནང་ཡོད་རེད། འདིའི་སྐོར་གྱི་ད་བོད་སོག་གཉིས་ཀྱི་འབྲེལ་བའི་ཐོག་ནས་ངོ་སྤྲོད་གནང་རོགས་གནང་ཞུ་ཡ། ད་ཨ་ནི་ཡང་ཏག་ཏག་ད་རྒྱལ་བ་སྐུ་ཕྲེང་གསུམ་པ་སོག་ཡུལ་ལ་ཕེབས་པ་དང་དེ་མིན་བོད་ཀྱི་ད་ས་ཆ་དང་རྒྱ་ནག་ཆོས་འབྲེལ་རྒྱ་ཆེན་པོ་ཞེ་པོ་ཅིག་གི་མཛད་གནང་ཡོད་རེད་བ། དེ་ཡིན་ནའི་ཡང་མཛད་པ་དམིགས་བསལ་ཆེ་ཤོས་ཅིག་རེད་བ། ལགས་འོ་འགྲོ་ག་ལ་རེད། ད་སྐུ་ཕྲེང་གསུམ་པ་འདི་གི་འབྲས་སྤུངས་ཀྱི་ཁྲི་པ་གནང་ཡ་དེ་ག་ནང་བཞིན་བཀྲ་ཤིས་ལྷུན་པོ་ལ་ཡར་ཕེབས་གནང་བྱས་ཀྱི་ད་ཆོལ་ཁ་ཆོས་འབྲེལ་དེ་འདྲ་གནང་ཡ་ དེ་ག་ནང་བཞིན་ཆོས་འཁོར་རྒྱལ་ལྷོ་ཁ་ངོས་ཀྱི་ཆོས་འཁོར་རྒྱལ་ལ་ཕར་ཕེབས་བྱས་དེ་ཚོ་གི་ཆོས་འབྲེལ་གནང་ཡ་དང་ད་སྐུ་གོང་མའི་གི་སྲོལ་རྒྱུན་གྱི་མཛད་པ་ཟེར་ན་འདྲ་གོང་མའི་གི་ཅིག་མཛད་ལམ་ཅིག་ཡོད་རེད་བ། དེ་ཚོ་གྲ་རྒྱས་པོ་བཏང་གནང་བའི་རྨང་གཞིའི་ཐོག་ལ་ད་ང་ཚོས་ཀྱི་དགེ་ལུགས་པའི་བསྟན་པ་འདི་གཅིག་ནས་སོག་པོ་རེད། གཉིས་ནས་ཁམས་རེད། ཨ་མདོ་རེད། འདི་ཚོའི་ངོས་ལ་ག་རེ་ཟེར་ན་དགེ་ལུགས་པའི་བསྟན་པ་དར་སྤེལ་བཏང་ཡ་དེ་རྒྱལ་བ་སྐུ་ཕྲེང་གསུམ་པའི་གི་ད་མཛད་པ་ནང་ནས་མཛད་པ་ཆེ་ཤོས་ལ་ཅིག་ང་ཚོས་ག་རེ་ཟེར་ན་དུས་ནམ་ཡང་རྗེས་དྲན་བྱེད་འོས་པ་ཟེར་ན་འདྲ། ཡང་མིན་ན་དགེ་ལུགས་པའི་གི་བསྟན་པ་དེ་དུ་ལ་དཔེ་དེ་དམིགས་བསལ་གྱི་བཀའ་དྲིན་ཆེན་པོ་ཡིན་པའི་གི་ད་ང་ཚོས་ཅིག་ཕེ་དེ་བཀའ་དྲིན་ཆེ་ཚུལ་ཟེར་དགོས་རེད་བ། དེའི་གི་ཅིག་ཐོག་ནས་ཕྱེ་བས་ན་རྒྱལ་བའི་གི་མཛད་པ་དེ་གཙང་དབུས་ཚང་མར་ཁྱབ་མི་ཟད་མདོ་ཁམས་མདོར་བསྡུས་ནས་བཤད་ན་དཔེ་དེ་སོག་ཡུལ་དང་བཅས་པ་ལ་ཁྱབ་འགྲོ་ཡ་དེ་སྐུ་ཕྲེང་གསུམ་པའི་སྐབས་ཀྱི་ད་མཛད་པ་དེ་སོག་ཡུལ་དང་ཨ་ནི་མདོ་ཁམས་ལ་ཁྱབ་འགྲོ་ཡ་དེ་སྐུ་ཕྲེང་གསུམ་པའི་གི་ད་མཛད་པའི་ནང་ནས་ད་མཛད་པ་དཔེ་དེ་ཆེ་ཤོས་ལ་ཆགས་བསྡད་འདུག་ད་དེ་འདྲས་ཀྱི་གནས་བབ་དེ་རྒྱབ་ལྗོངས་ལོ་ཞིག་ག་འདྲས་བྱུང་ཡོད་ས་རེད་ཟེར་ན། ད་གཞི་རྩའི་ང་རང་ཚོ་ཆོས་ཕྱོགས་ཀྱི་ངོས་ནས་བྱས་ན་ད་བསྟན་པ་བྱང་ནས་བྱང་དུ་འཕེལ་གསུང་ཡས་དང་དེ་འདྲས་ཀྱི་ད་ཐུན་མོང་མ་ཡིན་པའི་གི་ང་ཚོས་ཀྱི་གསུང་གནང་ཡས་དང་དངོས་གནས་ཀྱི་གསང་བ་བསམ་གྱིས་མི་ཁྱབ་པའི་མཛད་པ་ཟེར་རྒྱུ་ར་དེ་འདྲས་ཐོག་ནས་བལྟས་ན་དངོས་གནས་ཀྱི་གནས་སྟངས་དེ་འདྲ་ཆགས་ཀྱི་ད་རྒྱལ་བ་རིན་པོ་ཆེ་ཁོ་རང་གི་ཐུགས་བསྐྱེད་དང་དེ་འདྲས་ཀྱི་སྨོན་ལམ་དང་ར་ཨ་ནི་ད་ལྷག་པར་དུ་ས་ཁུལ་འདི་གི་མི་དེ་ཚོ་གི་དད་པ་དམ་ཚིག་དེ་ཚོ་ལ་བརྟེན་བྱས་གནས་སྟངས་ཅིག་བྱུང་བསྡད་ཀྱི་རེད་བ། ད་ང་ཚོས་ཀྱི་ཆབ་སྲིད་ཟེར་དགོས་རེད། ཐུན་མོང་གི་སྣང་ངོ་ལ་དུས་སྐབས་འདི་སྐབས་སུ་སྐུ་ཕྲེང་གསུམ་པ་སོག་ཡུལ་ལ་གདན་འདྲེན་ཞུ་མཁན་དེ་གཞི་རྩའི་སོག་པོ་ཨལ་ཐན་ལབ་མཁན་དེ་རེད་བ། ད་འདི་གི་སོག་པོའི་མཉམ་དུ་སོག་པོའི་གནས་བབ་དེ་དང་ཤེས་དགོས་ལུགས་གལ་ཆེ་བོ་ཞེ་པོ་བྱས་འདུག་བོད་སོག་གཉིས་ཀྱི་འབྲེལ་བ་དེ་ད་རྦད་དེ་རྒྱུན་རིང་པོ་ཞེ་པོ་ཅིག་རེད་བ། ད་དེ་ལྟས་སུ་ང་ཚོས་ཀྱི་དམིགས་བསལ་གྱི་ཤེས་དགོས་ལུགས་གལ་ཆེ་བོ་ཞེ་པོ་ཡིན་ཟེར། ད་གཞི་ནས་ད་ང་ཚོས་ཀྱི་བོད་པའི་ལོ་རྒྱུས་ཐོག་ལ་བོད་སོག་ལབ་མཁན་གྱི་ཐ་སྙད་དེ་བེད་སྤྱོད་བྱས་ཏེ་འགོ་བཙུགས་ཡས་དང་ཅིག་བྱུང་ར། དེའི་སྔོན་ལ་ས་སྐྱའི་སྐབས་སུ་ཁ་སང་ང་ཚོས་ཞུས་པ་ནང་ལྟར་བོད་དང་ཧོར། ཡང་མིན་ན་ས་སྐྱ་དང་ཧོར། ས་ཧོར་མཆོད་ཡོན་གྱི་འབྲེལ་བ། ས་སྐྱ་དང་ཧོར་གྱི་མཆོད་ཡོན་འབྲེལ་བ། ཡང་ན་བོད་ཧོར་མཆོད་ཡོན་གྱི་འབྲེལ་བ་ཟེར་གྱི་རེད་བ། ད་གཞི་ནས་དེ་འདྲ་ཨ་ནི་སོག་པོ་ལབ་མཁན་དེ་སླེབས་བསྡད་པ་རེད། གཞི་རྩའི་ད་དུས་སྐབས་དེ་སྐབས་སུ་ཁ་སང་ང་ཚོས་སོག་པོ་དེ་ཞིབ་ཕྲ་ཅིག་གཞི་རྩའི་འགྲོ་རེད་དེ། ཡིན་ནའང་ལ་དེ་འདྲ་དགེ་ལུགས་པ་དང་ཐོག་མར་འབྲེལ་བ་བྱེད་མཁན་གྱི་སོག་པོ་དེ་སོག་པོ་ཨལ་ཐན་ཁང་ལབ་མཁན་དེ་རེད་བ། ད་དེ་ང་ཚོས་ཀྱི་ཕྱིའི་གི་དགེ་ལུགས་པ་དང་མཉམ་པོ་འབྲེལ་བ་བྱེད་མཁན་གྱི་སོག་པོ། ད་སོག་པོའི་རྒྱུད་པ་དེ་ཚོ་ཡང་ང་རང་ཚོའི་ཆོས་ལུགས་གྲུབ་མཐའ་མང་པོ་ལ་འབྲེལ་བ་བྱས་བསྡད་ཀྱི་ཡོད་རེད། དུས་སྐབས་དུས་སུ་ཧ་ཧ་ལབ་མཁན་དེ་ཚོས་ཀྱི་ཇོ་ནང་བ་དང་འབྲེལ་བ་བྱས་བསྡད་ཡོད་རེད། ཕྱོགས་མཐུ་ལབ་མཁན་དེ་ཐོག་མ་ཐོག་མ་ད་བཀའ་བརྒྱུད་པ་དང་འབྲེལ་བ་བྱས་བསྡད་ཡོད་རེད། ད་རྗེས་ལ་ད་ཁོ་འཁྲུག་བྱས་ཁོ་རང་རྦད་དེ་ཉམས་ཆག་ལ་བཅོས་ར། ད་ལྟ་ཐུ་མེད་ལབ་མཁན་དེ་ཨལ་ཐན་ཁང་གི་རྒྱུད་པ་རེད། དེ་གིས་སུ་དང་མཉམ་པོ་འབྲེལ་བ་བྱས་རེད། དགེ་ལུགས་པ་དང་འབྲེལ་བ་བྱས་རེད། བྱས་ཙང་ད་དེ་འདྲ་བྱེད་དགོས་ཀྱི་གནས་སྟངས་རྒྱབ་ལྗོངས་ག་རེ་ཟེར་ན། ང་རང་ཚོའི་ངོས་ནས་བྱས་ན་ཆོས་ལུགས་པ་ང་རང་ཚོའི་བོད་བརྒྱུད་ནང་བསྟན་གྱི་གྲུབ་མཐའ་དེ་ཚོས་ཀྱི་སོ་སོའི་གི་བསྟན་པ་དེ་དར་སྤེལ་གཏོང་བ་ལ་སྦྱིན་བདག་རྒྱབ་རྟེན་གྱི་སྦྱིན་བདག་ཆེན་པོ་བཙལ་དགོས་ཡ་དང་། བོད་ནང་ཁུལ་གྱི་གནས་སྟངས་འདི་ལ་སྡེ་བ་ནང་ཁུལ་འཁྲུག་དེ་སྐབས་སུ་ཡང་ཁོ་ཚོས་ཀྱི་རྒྱབ་རྟེན་ལུགས་བཙལ་བ་ན། གཅིག་ནས་ཁོ་ཚོས་ཀྱི་རྒྱུ་ནོར་གྱི་ག་རེ་ཟེར་ན་མཆོད་ཡོན་གྱི་འབྲེལ་བའི་གི་སྦྱིན་བདག་ཤུགས་ཆེ་བོ་གཏོང་གི་རེད། གཉིས་ནས་ཡང་སོ་སོའི་གི་སྡེ་བ་དེ་གི་མཆོད་ཡོན་བྱེད་སའི་གི་བོད་རང་ཁུལ་གྱི་སྡེ་བ་དེ་ལ་དཀའ་ངལ་འཕྲད་པ་ན་རྒྱབ་རྩ་གི་ཅིག་གནས་སྟངས་ཆགས་བསྡད་ར། ད་སོག་པོ་ཁོ་རང་ཚོ་ཡང་ནང་ཁུལ་ལ་ག་རེ་ཟེར་ན་ང་རང་ཚོ་བོད་བརྒྱུད་ནང་བསྟན་འདི་གི་རྒྱབ་རྩ་ལ་བཟུང་བྱས་ཁོ་རང་ཚོའི་གི་སྟོབས་ཤུགས་དེ་ཆེ་རུ་བཏང་ཡས་ཀྱི་ཅིག་དམིགས་ཡུལ་བཅང་གི་འདུག་བ། བྱས་ཙང་ད་དེ་འདྲས་ཀྱི་གནས་བབ་དེ་ག་རེ་ཆགས་བསྡད་པ་རེད་ཟེར་ན། ཁ་སང་ང་ཚོས་རོབ་ཙམ་འགྲོ་རེད། སྤྱི་ལོ་1368་གཡས་གཡོན་འདི་ཚོ་ལ་ཡོན་རྒྱལ་ཁབ་ལབ་མཁན་དེ་ཉམས་འགྲོ་རེད། ད་ཡོན་དེ་ཆ་ཚང་སོག་པོ་རང་རེད་བ། རེད། དེ་ན་ཁོ་རང་ཚོས་ཡོན་ལབ་དགོས་རེད། ང་རང་ཚོས་བྱས་ན་ད་སོག་པོ་ར་ཆེན་པོ་ཧོར། ཆེན་པོ་ཧོར་གྱི་ཡུལ་ད་དེ་ནས་བྱས་ལ། དེ་ནས་བྱས་ཀྱི་སྤྱི་ལོ་1470་གཡས་གཡོན་བར་དུ་ཧོར་དེ་ག་རེ་ཟེར་ན་རྒྱ་ནག་ནང་ལ་མིང་ལབ་མཁན་དེ་གི་གྱེན་ལོག་བརྒྱབ་བྱས་སོག་པོ་རྒྱ་ནག་ལ་དབང་སྒྱུར་བྱེད་མ་ཐུབ་པའི་རང་འཇགས་ཡ་སོག་ཡུལ་རང་ལ་ཕར་བྲོས་རྒྱུ་ཁེལ་བ། བྲོས་རྒྱུ་ཁེལ་རྗེས་1470་བར་དུ་ད་སོག་པོ་དེ་ག་རེ་ཟེར་ན་ཧོར་དེ་སིལ་བུར་འཐོར། ཧོར་སིལ་བུར་འཐོར་རྗེས་ད་དུས་སྐབས་དེ་སྐབས་སུ་སྟོབས་ཤུགས་ཆེ་ཤོས་ལ་ལས་ཧོར་ཡོན་བྱང་མ་ལབ་མཁན་དེ་ར་བ་ཡོན་ན་ལབ་ཀྱི་འདུག་རྒྱ་མི་གིས་ང་ཚོ་ཡོན་བྱང་མ་ལབ་མཁན་རེད་བ། ད་དེ་ཚོའི་གི་རྒྱུད་པ་དེ་སུ་རེད་ཟེར་ན་ཧོར་གྱི་རྒྱུད་པ་དེ་ག་རང་ཇིང་གེ་སི་ཁཱན་ནས་བྱས་ནས་མཐའ་མ་དེ་ག་ཐོ་ཀན་ཐེ་མུར་ར་ཐོ་ཀན་ཐེ་མུར་གྱི་རྒྱུད་པ་དེ་ཚོ་རེད་མ་གདུང་རྒྱུད་དེ། ད་དེའི་ནང་ནས་རྒྱུད་པ་དེའི་ནང་ནས་ཏོག་ཙམ་ཤུགས་ཆེ་བ་ཞིག་བ་དུར་ཐུ་མེད་ཟེར། ཁོ་རང་གི་སྟག་ཧན་ལབ་མཁན་དེ་ད་སོག་པོའི་ཆེན་པོ་ཟེར་ཧན་ཆེན་པོ་ཟེར་མཁན་བཟོ་འདྲ་རེད་བ། དེ་གི་ཨ་ནི་རྒྱལ་པོ་ཆགས་བྱས་ཁོ་རང་སོག་པོ་སྤྱི་བྱིངས་ཀྱི་ལྷོ་བྱང་ཀུན་ལ་དབང་སྒྱུར་བྱེད་མཁན་གྱི་རྒྱལ་པོ་ལུ་ཅིག་བྱས། ཨ་ནི་ཁོ་རང་གི་བུ་རྒྱུད་དེ་ཚོ་ཡང་སོག་པོའི་གི་ཚོ་ཁ་ཚོ་ཁ་ལ་དཔོན་ལུ་ཅིག་བསྐོས་པའི་གི་སྐབས་ཅིག་བྱུང་རེད། ད་སྤྱི་ལོ་1470་ནས་50་གཡས་གཡོན་དེ་ཚོ་ལ། དེ་འདྲའི་གི་སྐབས་སུ་ཨ་ནི་ཁོའི་གི་ཁོ་རང་གི་བུ་དེ་སུ་རེད་ཟེར་ན་པར་སི་པོ་ལོ་ལབ་མཁན་ཅིག་ཡོད་རེད། ད་པར་སི་པོ་ལོ་ཐུ་ཡང་ལབ་གི་རེད། བྱས་ཙང་འདི་གི་ཨ་ནི་བུ་ཆེ་ཆུང་གཉིས་ཡོད་རེད། ཆུང་བ་དེ་ཨལ་ཐན་ཁང་ལབ་མཁན་དེ་རེད། བྱས་ཙང་ཨལ་ཐན་ཁང་ལབ་མཁན་དེ་དུས་སྐབས་དེའི་སྐབས་སུ་ག་ལ་བསྡད་ཡོད་རེད་ཟེར་ན། དེ་ཤ་ང་ཚོའི་གི་རྒྱ་ནག་གི་བྱས་ན་ནང་སོག་ལབ་དགོས་རེད་བ། ནང་སོག་གི་མཁར་སྔོན་པོ་ལབ་མཁན་ད་ཁོ་གཙོ་བོ་དེ་ནང་སོག་རྒྱལ་ས་ལོ་དེ་ར། མཁར་སྔོན་པོ་ལབ་མཁན་དེ་བྱས། ཨ་ནི་ང་ཁ་སང་ང་ཚོ་སོག་པོ་ལ་རིགས་མང་པོ་ཡོད་པའི་ནང་ནས་ད་སོག་པོ་ ཐུ་མེད་དང་ཨུར་ཏུ་དང་ཆ་ཧར་དང་ཧ་ཧ་ཟེར་མཁན་བཟོ་འདྲ་དང་། ཡང་ན་ཇུན་གར་གྱི་ནང་ལ་སོག་པོ་ག་རེ་ཟེར་ན་ཨོ་རོད་ཚོ་བཞི། ཇུན་གར་ཐོ་མོ་ཐོར་གོད་ཧོ་ཐོག་ཐུ་ཟེར་ཟེར་འདྲ་དང་མང་པོ་ཡོད་པའི་ནང་ནས་དེ་ལེམ་དེ་ང་ཚོས་ཀྱི་སོག་པོ་དེ་སུ་རེད་ཟེར་ན་ཐུ་མེད་ལབ་མཁན་དེ་རེད། དེ་ག་རེ་ཟེར་ན་ཨ་ཏན་ཁང་དགེ་ལུགས་པའི་གི་རྒྱལ་བ་བསོད་ནམས་རྒྱ་མཚོ་དང་འབྲེལ་བ་ཞུས་ས་དེ། བྱས་ཙང་ད་དུས་སྐབས་དེ་སྐབས་སུ་སོག་པོ་ཚོ་ཆེན་40ཟེར་སོ་དང་ཚོ་ཆེན་དྲུག་ཟེར་སོ་དང་ཚོ་ཆེན་བཞི་ཟེར་སོ་དང་སོག་པོ་ནང་ཁུལ་སིལ་བུ་འཐོར་རེད། ང་ཚོ་དང་གཅིག་པ་གཅིག་རྐྱང་ཅིག་སིལ་བུ་འཐོར། སིལ་བུ་འཐོར་ཅིག་ད་ཁོ་ཚོས་ཀྱི་སོ་སོའི་སོ་སོའི་ཡང་ཁ་གན་སོག་པོ་གི་རྒྱལ་པོ་གཙོ་བོ་དེ་ཆགས་ཡས་ལ་འབད་བརྩོན་བྱེད་ཀྱི་ཡོད་ར། ནང་ཁུལ་ལ་འགལ་ཟླ་ཞེ་པོ་འགྲོ་གི་ཡོད་རེད། ནང་ཁུལ་ལ་འགལ་ཟླ་ཞེ་པོ་འགྲོ་དུས་སྐབས་སུ་དུས་སྐབས་དེའི་སྐབས་སུ་སོག་པོ་གི་སྟོད་ལ་ཧ་ཧ་ལབ་མཁན་དེ་ལ་ཇོ་ནང་བ་དང་འབྲེལ་བ་བྱུང་རྗེས་ཁ་ཁ་རྗེ་བཙུན་དམ་པ་ཇོ་ནང་ཏཱ་ར་ནཱ་ཐ་སྐུ་ཕྲེང་ད་དེའི་རྗེས་མ་དེ་སོག་ཡུལ་ལ་འཁྲུངས་ཡས་ཤོར་བ་ཧ་ཧ་ལབ་མཁན་དེ་ལ་ང་ཚོས་དེ་བཤད་ནས་ཁ་ཁ་རྗེ་བཙུན་དམ་པ་ལབ་ཡི་འདུག་བ། བྱས་ཙང་དེ་འདྲས་ཀྱི་འབྲེལ་བ་བྱེད་ཅིག་ཁོ་ཚོས་ཀྱི་དེ་ཚོ་ལ་དེ་འབྲེལ་བ་བྱེད་ཅིག་ཨ་ནི་སོག་པོའི་གི་མི་མང་དེ་ཚོ་ནང་པ་སངས་རྒྱས་ཆོས་བྱེད་ཅིག་ཨ་ནི་དེའི་གི་དད་ལྡན་མི་མང་ག་ཚོད་བྱུང་བ་ན་ཁོ་རང་ཚོའི་ཚོ་བ་དེ་སྟོབས་ཤུགས་ཆེ་བོ་ཆགས་བསྡད་ཀྱི་རེད་བ། དེ་འདྲས་ཀྱི་ནང་ཁུལ་གྱི་ཁོ་ཚོ་ལ་ཅིག་ཅིག་འགལ་ཟླ་ཞུ་བ་རེད། བྱས་ཙང་སོག་པོ་གི་ང་ཚོའི་ཐུན་མོང་ནང་ལ་ལྟ་ན་སོག་པོ་གི་བོད་པའི་ནང་ཆོས་ལ་དེ་འདྲས་ཅིག་གི་བྱས་ནས་རྒྱབ་སྐྱོར་ཟེར་ན་འབྲེལ་བ་ག་རེ་བྱས་ནས་བྱས་རེད། ཨ་ཏན་ཁང་ལབ་མཁན་ཚོ་དེ་སྔོན་ལ་ནང་པ་མ་རེད། ཁོ་རང་རྦད་དེ་ཨོང་གོ་ཡིན་ན་བྱས་ཅིག་གི་ཕྱི་པ་གི་ཟེར་ན་ད་ང་ཚོའི་དེ་བཤད་བྱས་ན་ག་རེ་ལབ་རུ། ད་ཁྱེད་ཚ་ཁོ་ཚོ་ཆོས་ལུགས་དེ་ཁྱེད་ཚ་ཞིག་ཅིག་བྱས་ན་ང་ཚོའི་རྒྱ་ནག་ལ་ཡོད་གི་ས་མན་ཆོས་ལུགས་ལབ་མཁན་ཚོ་བ་འདིའི་གི་བཟོ་འདྲ་བྱས་ཅིག་གང་ཅི་ཆོས་ལུགས་ང་ཚོའི་ནང་པ་མ་བྱེད་མཁན་ཅིག་སེམས་ཅན་མང་པོ་ཅིག་འཚེ་བ་བྱེད་མཁན་གྱི་ཆོས་ལུགས་དེ་འདྲ་ཞིག་རེད། ཁོ་རང་འདི་འདྲ་ཧོབ་དེ་ག་སུ་ཡ་ག་རེ་ཟེར་ན་ནང་པ་ཆགས་ཡས་དེ་གཅིག་ནས་ང་ཚོའི་ཆོས་ལུགས་ཀྱི་བྱས་ན་ད་སྐྱེ་བ་སྔོན་མའི་གི་ག་རེ་ཟེར་ན་ལས་དང་ཡང་མིན་ན་ག་རེ་ཟེར་ན་ཁོ་རང་གི་བསོད་ནམས་དང་དེ་འདྲས་ཀྱི་རྐྱེན་པས་ཀྱི་གནས་སྟངས་ཅིག་ལ་ཨ་ནི་ནང་པ་ལ་ཡ་ཆགས་རེད་ཟེར་གྱི་ཅིག་ཡོང་གི་རེད། དེ་ཡིན་ན་ཐུན་མོང་ནང་ངོས་ལ་ཁོ་ག་རེ་བྱས་ནས་ནང་པ་ཆགས་རེད་ཟེར་ན། སོག་པོ་ནང་ལ་ནང་ཆོས་དར་ཡས་དང་ཆོས་ལུགས་ནང་ཆོས་ལ་བརྟེན་ཅིང་སོག་པོའི་ཚོ་བ་སོ་སོ་གི་ཆབ་སྲིད་ཀྱི་སྟོབས་ཤུགས་ཆེ་རུ་གཏང་གི་ཡོད་འདུག་གོ། ཨ་ནི་ཨ་ཏན་ཁང་གིས་ད་བོད་ཀྱི་བླ་མ་ནང་ནས་ནི་རྒྱལ་བ་བསོད་ནམས་རྒྱ་མཚོ་ཐུགས་སྲས་གདན་འདྲེན་ཞུ་དགོས་ཡས་ཀྱི་ཁོ་རང་ཚོའི་བསམ་བློ་འདི་འདྲ་ཞིག་འཁོར་འདུག་བ། བྱས་ཙང་འདི་འདྲས་འཁོར་བྱས་ཕྱི་ལོ་1576ལོ་ལ་ཨ་ནི་རྒྱལ་བ་བསོད་ནམས་རྒྱ་མཚོ་མར་སོག་ཡུལ་ལ་གདན་འདྲེན་ཞུས་རེད་བ། 1576ལོ་ལ་ལོ་སོག་ཡུལ་ལ་གདན་འདྲེན་ཞུས་ན་ཨ་ནི་རྒྱལ་བ་བསོད་ནམས་རྒྱ་མཚོ་སོག་ཡུལ་ལ་ཆིབས་བསྒྱུར་གནང་པའི་རྗེས་ལ་ཡིན་པས་ན་ཨ་ནི་ཆོས་འབྲེལ་གནང་ཡ་ད་དེ་འདྲས་མང་པོ་ཅིག་གི་ཐོག་ནས་དམིགས་བསལ་དེ་སོག་ཡུལ་གྱི་ད་མཛད་པ་ཆེ་ཤོས་དེ་ག་རེ་ཆགས་གནང་གི་ཡོད་རེད། ད་སོག་ཡུལ་གྱི་མཛད་པ་ཆེ་ཤོས་དེ་འགྲོ་ག་ལ་གཅིག་ནས་ད་ནང་ང་ཚོས་གོང་དུ་བཤད་པ་ཨ་ཏན་ཁང་ཟེར་མཁན་ཁོ་རང་སྟོབས་ཤུགས་ཆེན་པོ་རེད་བ། ཆ་གར་གྱི་ག་རེ་ཟེར་ན་དེ་ཐུ་མེད་ཀྱི་རྒྱུད་པ་བྱས་རྗེས་ཨ་ཏན་ཁང་སྟོབས་ཤུགས་ཆེན་པོ་རེད། སྟོབས་ཤུགས་ཆེན་པོ་དེ་ང་རང་ཚོ་བོད་པའི་གི་ག་རེ་ཟེར་ན་ད་ནང་པ་སངས་རྒྱས་ཀྱི་ཆོས་ལུགས་ལ་བཀུག་ཐུབ་པ་ཡིན་པ་སོང་ཙང་ཁོ་རང་གི་མངའ་འོག་གི་མི་སེར་ཚང་མ་ལོ་ནང་པ་ལ་ཆགས་རྗེས། ད་ནང་པ་ཆགས་རྗེས་ཟེར་ན་དེ་ཤ་ང་ཚོས་ཡེ་ཤུ་དང་ནང་པ་དང་ཁ་ཆེ་དེ་འདྲ་ཆོས་ལུགས་བསྒྱུར་ཡས་ཀྱི་སྐད་ཆ་ཙམ་མ་རེད། དེ་ལ་ག་རེ་ཕན་ཐོགས་བྱུང་ཡོད་རེད་ཟེར་ན་ཨ་ཏན་ཁང་ཁོ་རང་གི་དུས་སྐབས་དེའི་སྐབས་སུ་ཨ་ནི་དཔེ་དེ་སེམས་ཅན་མང་པོ་ལ་འཚེ་བ་ཞེ་པོ་བྱེད་ཀྱི་འདུག་ཨ། ཨོང་གོས་ལབ་མཁན་ཅིག་གིས་ཁོ་རང་ཚོར་ལྷ་ལོ་ཅིག་ལ་ཅིག་བརྩིས་ཅིག་དེས་ཨ་ནི་མཆོད་པ་བྱེད་དུས་སྐབས་སུ་སེམས་ཅན་མང་པོ་ཅིག་བརྒྱ་ཕྲག་སྟོང་ཕྲག་མང་པོ་ཅིག་ག་རེ་ཟེར་ན་ད་ཟླ་བ་མི་རེ་ངོ་རེ་ལོ་ཡང་མིན་ན་ཉ་སྟོང་ཚེས་བརྒྱད་ཟེར་ཞིག་ང་ཚོས་ཞུ་ར་ད་གང་བྱས་ད་ཚེས་བཟང་དུས་བཟང་གི་ཁོ་རང་ཚོའི་རྩིས་སྟངས་ཅིག་ལ་དཔེ་བཤད་ན་རྟ་དེ་འདྲ་ཁྱུ་དེ་འདྲ་ཨ་ནི་ག་རེ་ཟེར་ན་དམར་མཆོད་དེ་འདྲ་བྱས་ཅིག་ཨ་ནི་དེ་ལ་ཟླ་བའི་མཆོད་པ་འདུག་ལོ་ཡི་མཆོད་པ་འདུག་ད་ང་ཚོས་བྱས་ན། ནེ་པ་ལི་གི་ཅིག་བྱས་པ་གར་སེམས་ཅན་མང་པོས་མ་ཡེ་ས་ཡེ་བྱས་པ་དེ་ལྟ་བུའི་གི་ཆོས་ལུགས་ཅིག་དར་འདུག་བ། བྱས་ཙང་དེ་ཨ་ཏན་ཁང་ཁོ་རང་ནང་པ་ཆགས་རྗེས་འདི་གི་ཨ་ནི་ཆོས་ད་ག་རེ་ཟེར་ན་ཨོང་གོས་ཟེར་འདི་ལ་དད་པ་བྱེད་ཀྱི་ད་ང་ཚོས་བྱས་ན་གཅིག་བྱས་ན་དེ་ག་འདྲ་ས་མན་གྱི་ཆོས་ལུགས་ཡིན་ན་ཞིག་ལབ་ཀྱི་འདུག་ད་ང་ཆོས་ལུགས་དེ་རྩ་བའི་ག་འདྲ་ཞིག་རྒྱབ་ལྗོངས་ལ་ག་འདྲ་ཞིག་མ་ཧ་གོ་མ་སོང་། དེ་ཡིན་ན་ལ་ད་ང་ཚོས་དམར་མཆོད་བྱེད་མཁན་གྱི་ཆོས་ལུགས་དེ་འབྲེལ་བ་ཞིག་ཡོད་རེད། བྱས་ཙང་དེ་ཨ་ཏན་ཁང་ཁོ་རང་གི་མངའ་ཁོངས་ཀྱི་ད་ཚོ་བ་ད་དེ་ཤ་བྱས་ན་ང་ཚོའི་ནང་སོག་གི་ཁ་སྔོན་པོ་ལྟེ་བ་བྱས་པའི་འདི་གཡས་གཡོན་ཚོ་བ་ཚང་མ་ལོ་བྱེད་མ་ཆོག་པའི་བཀའ་རྒྱ་བསྒྲགས་ར་ཁྲིམས་བསྒྲགས་ར། དེ་ཁྲིམས་བསྒྲགས་ཡས་དེ་ཨ་ནི་ག་རེ་ཟེར་ན་འདི་ནས་བྱས་རྗེས་གཅིག་ནས་སོག་པོ་ནང་པ་ཆགས་རེད་དེ། སོག་པོ་ནང་པ་ཆགས་པ་དེ་ང་ཚོའི་ནང་པའི་ཞེན་ཁོག་གི་སྐད་ཆ་ཞིག་མ་ཡིན་པ་བྱས་རྗེས་སེམས་ཅན་མང་པོ་ཞིག་ལ་འཚེ་བ་བྱེད་ཀྱི་རྒྱུན་ཆད་དེ་རང་རྒྱལ་བ་བསོད་ནམས་རྒྱ་མཚོ་གིས་རྦད་དེ་གྲངས་མེད་པའི་སེམས་ཅན་མང་པོ་ཞིག་ག་རེ་སྲོག་སྐྱོབ་གནང་རེད་བ། སྲོག་སྐྱོབ་གནང་བ་འདི་གི་ཐོག་ནས་མཛད་པ་དམིགས་བསལ་ཞེ་པོ་ཅིག་ཆགས་བསྡད་འདུག་གཅིག་དེ་རེད། གཉིས་ནས་ད་འདི་ནས་བྱས་རྗེས་གཞི་ནས་ད་སོག་ཡུལ་ནང་ལ་ནང་པ་འགོ་ཚུགས་ཡས་དང་ཨ་ནི་དུས་སྐབས་དེའི་སྐབས་སུ་སོག་ཡུལ་ནང་ལ་དགོན་པ་ཅིག་ཕྱག་བཏབ་ན་རེད། ད་ཐེག་ཆེན་ཆོས་འཁོར་གླིང་ལབ་མཁན་ཅིག་དགོན་པ་ཅིག་ད་དེ་སོག་པོ་ཡིན་དང་མ་ཡིན་ད་ང་ཚོས་ཞེ་དྲག་ཧ་གོ་ཡ་མི་འདུག་རྒྱུ་མཚན་ག་རེ་རེད་ཟེར་ན་ཐེག་ཆེན་ཆོས་འཁོར་གླིང་ལབ་མཁན་དེ་དུས་སྐབས་དེའི་སྐབས་སུ་ད་བོད་དབུས་ངོས་ལ་ད་གིན་འགྲོ་ག་ལ་ང་ཚོས་ཞུས་པ་ནང་ལྟར་རེད། ལྷ་ས་ངོས་ལ་རྒྱལ་རྒྱུད་མང་པོ་བྱས། ལྷོ་ཁ་ངོས་ལ་མང་པོ་བྱས། གཙང་ངོས་ལ་མང་པོ་བྱས། མངའ་རིས་ངོས་ལ་ནི་དེའི་དབང་བསྒྱུར་བྱས་དུས་ལ་དྭགས་པའི་དབང་བསྒྱུར་བྱས་སླེབས་བསྡད་ཡོད་རེད། མངའ་རིས་སྐོར་གསུམ་ལ་དྭགས་པའི་སེང་གེ་རྣམ་རྒྱལ་དང་ཟེར་དེ་རེད། ལ་དྭགས་པའི་དབང་བསྒྱུར་བྱས་ཀྱི་བསྡད་ཀྱི་དེ་འདྲ་ཡོད་རེད། ཨ་མདོ་ངོས་ལ་མ་ནི་ཡས་ཀྱི་སོག་པོ་ཨ་བརྟན་འདི་གི་མཁར་སྔོན་པོ་བཅུ་བའི་ནང་སོག་དང་ད་འདི་མཁར་སྔོན་པོ་གི་ས་ཆ་ག་ལ་གང་འཚམ་གྱི་དབང་བསྒྱུར་བྱེད་དགོས། ཨ་བརྟན་ཁང་ཁོ་རང་གི་ཅོ་ཅུའི་བུ་ཧོང་ཏེ་ཆི་ལབ་མཁན་ཅིག་ཡོད་རེད། ད་ང་རང་ཚོའི་བོད་པའི་གི་ལོ་རྒྱུས་ཡིག་ཆ་དང་རྣམ་ཐར་དེ་ལ་ཧོང་ཏེ་ཆི་ཧོང་ཏེ་ཆི་ལབ་མཁན་ཅིག་ཡོད་རེད། དེ་ཨ་བརྟན་ཁང་གི་ཅོ་ཅུའི་བུ་རེད། ཨ་བརྟན་ཁང་གི་ཅོ་ཅུ་ལ་བུ་དགུ་རེ་ཡོད་རེད། གང་ཅི་བུ་དེ་ཚང་མ་ཨ་བརྟན་ཁང་དང་མཉམ་འབྲེལ་ལུགས་བྱས་རྗེས་ཆབ་སྲིད་ཟིན་གྱི་ཡོད་དུས་སྐབས་སུ་ང་ཚོའི་གི་བོད་ཀྱི་ཨ་མདོ་གི་ས་ཁུལ་མང་པོ་ཅིག་ལ་སོག་པོ་གི་དེ་ཆགས་བསྡད་ཡོད་རེད། དབང་བསྒྱུར་ཆགས་བསྡད་ཡོད་རེད། སོག་པོ་མཚོ་སྔོན་པོ་ལྟེ་བ་བྱས་པའི་ཨ་མདོའི་རྒྱལ་རྒྱུད་འདི་ཚོ་ལ་བོད་དེ་སོག་པོ་ཞེ་པོ་ཞིག་དབང་བསྒྱུར་བྱས་རྗེས། ད་དེ་འདྲ་ཡང་ཁོ་ཚོའི་རྒྱུད་པ་ཟེར་ན་དེ་འདྲ་འདི་འདྲ་ཡོད་རེད་བ། རུས་ཟེར་དགོས་རེད། དེ་སོག་པོ་བྱས། ཨ་ནི་ད་རིག་གཞུང་དང་འདི་འདྲ་ཚང་མ་ལ་ང་རང་ཚོ་བོད་པ་བྱས་རྗེས། ཨ་མདོའི་མིང་ཁོ་རང་ལ་ག་རེ་ཟེར་ན་སོག་རྫོང་ཟེར་གི་ར། ཨ་མདོ་གི་རྫོང་གཅིག་རང་ལ་སོག་ག་རེ་ཟེར་ན་རྨ་ཆུ་སོག་རྫོང་ལབ་མཁན་ཞིག་འདུག་བོད་པ་བྱས་རྗེས་རྦད་དེ་བོད་པ་ཁོ་རང་བྱས་རྗེས་ང་ཚོས་ག་རེ་ཟེར་ན་རིག་གཞུང་ཚང་མ་བོད་པ་བྱས་བསྡད་རྒྱུ་ར། ད་དེ་ཚོའི་གི་རྒྱུད་པ་དེ་ཚོ་ཧ་ལམ་ད་དེ་འདྲ་ནས་བྱས་རྗེས་མར་མང་པོ་ཞིག་དེ་ཤ་ང་ཚོ་ཨ་མདོ་གི་རྨ་ཆུ་ངོས་ལ་ཡོད་པ་དེ་ཤ་ནང་དུ་ཚུར་ཤོད་ཀྱི་གཅན་ཚ་ངོས་ལ་ཡོད་ཡོད་དེ་ཚོ་ཚང་མ་ལ་སོག་པོའི་དབང་བསྒྱུར་ཞེ་པོ་བྱས་འདུག་ས་ཆ་དེ་ཚོ་ལ། ད་མུག་ས་ཡོད་ལུགས་བྱས་བསྡད་ཡོད་རེད་བ། བྱས་ཙང་དེ་འདྲ་ང་ཚོའི་ཐེག་ཆེན་ཆོས་འཁོར་གླིང་ལབ་མཁན་དེ་སོག་པོའི་ས་ཆ་རང་ཡིན་ན་ཡང་དེ་སོག་པོའི་ཆེད་དུ་དགོན་པ་དེ་ཕྱག་བཏབ་གནང་རྒྱུ་ཅིག་རེད། ཨ་བརྟན་ཁང་ཁོ་རེད། ད་ཨ་བརྟན་ཁང་དང་དེ་ཧོང་ཏེ་ཆི་དེ་གཉིས་གཉིས། དེ་འདི་ང་ཚོའི་ནང་སོག་དང་ཨ་མདོ་རྒྱལ་རྒྱུད་ཀྱི་ས་ཁུལ་མང་པོ་ཅིག་ལ་དབང་བསྒྱུར་བྱེད་ཀྱི་ཡོད་པ་སོང་ཙང་ས་ཆ་འདི་ཐེག་ཆེན་ཆོས་འཁོར་གླིང་ཟེར་བཏབ་ས་འདི་ཨ་བརྟན་ཁང་གིས་ཕྱག་བཏབ་རེད། དེ་ཡིན་ན་ས་ཆ་འདི་བོད་པའི་ས་ཆ་ཡིན་དང་སོག་པོ་རང་གི་ནང་སོག་དེ་ཤ་ནང་སོག་གི་ས་ཆ་རང་ཡིན་དེ་གསལ་བོ་ཞིག་ཧ་གོ་གི་མི་འདུག་ལ། ད་ཁྱད་པར་མི་འདུག་གང་ཅི་འདི་འདྲས་ལུགས་བྱས་རྗེས་ཨ་ནི་ད་མཛད་པ་འཕྲིན་ལས་ཞེ་པོ་བྱུང་རྗེས་ཨ་ནི་སོག་པོ་གི་ཨ་བརྟན་ཁང་གིས་ཨ་ནི་རྒྱལ་བ་སྐུ་ཕྲེང་གསུམ་པ་ལ་ཨ་ནི་དམིགས་བསལ་གྱི་མཚན་བསྟོད་དེ་འདྲ་ཏཱ་ལའི་བླ་མ། ཛ་ཡ་ཏཱ་ར་ཟེར་མཁན་ད་ང་ཚོས་བྱས་ན་ཁྱབ་བདག་རྡོ་རྗེ་འཆང་ཟེར་མཁན་ཚོ་རེད། ཡང་མིན་ན་རྗེ་བཙུན་བླ་མ་ལབ་མཁན་ཟེར། ད་ཨ་བརྟན་ཁང་ཁོ་རང་གི་ག་ས་འདུག་སེ་འདུག་ར། དེ་ནས་བྱས་ང་ཚོས་ད་ཏཱ་ལའི་བླ་མ་ལབ་མཁན་དེ་ཡོང་ས་དེ་སོག་པོ་ཨ་བརྟན་ཁང་གི་རྒྱལ་བ་སྐུ་ཕྲེང་གསུམ་པ་ལ་ཡ་མཚན་བསྟོད་ཕུལ་རྒྱུ་ཞིག་རེད་བ། ད་སོག་པོའི་སྐད་དེ་ད་ཏཱ་ལ་ཟེར་ན་རྒྱ་མཚོ། བླ་མ་ཟེར་ན་བླ་མ་ར། རྗེ་བཙུན་བླ་མ་ཟེར་ཞིག་ད་གང་ཅི་མདོར་བསྡུས་བྱས་ན་མཁྱེན་པ་དང་ཡོན་ཏན་དེ་ནི་རྒྱ་མཚོ་ནང་ལྟར་གཏིང་ཟབ་པ་དང་ག་རེ་ཟེར་ན་ད་དེ་ཚད་དཔོག་དཀའ་བའི་དེ་འདྲའི་གི་ཆེ་བསྟོད་ལོ་ཞིག་གནང་རྒྱུ་རེད་འདུག་བ། ད་དེ་དང་མཉམ་དུ་འགྲོ་བ་ལ་དེ་འདྲ་རྒྱལ་བ་བསོད་ནམས་རྒྱ་མཚོའི་མཛད་རྗེས་ལོ་གཅིག་ང་ཚོས་ཞུ་དགོས་ལོ་གཅིག་ད་སོག་ཡུལ་ལོ་གཞི་རྩའི་གི་སོག་པོ་གི་ད་ཨུར་ཏུ་དང་ཨོ་རུ་དང་དེ་ཚོ་ནང་འཁྲུག་རྒྱག་ཡ་དེ་ཚོ་ལ་ཕར་ཞི་འཇགས་བྱས་ཀྱི་ད་བོད་ནང་ཁུལ་ལའང་ཞི་བདེ་ལྷིང་འཇགས་ཡོད་མ་རེད། སོག་པོ་ལའང་ཞི་བདེ་ལྷིང་འཇགས་ཡོད་མ་རེད། ནང་ཁུལ་རྦད་དེ་སྡེ་བ་ཆུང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 ་དེ་ད་བོད་དང་སོག་པོ་གཉིས་ཆ་དེ་དངོས་གནས་སྐྱིད་ན་སྐྱིད་ན་སྡུག་ན་སྡུག་མཉམ་ལ་ཉེ། ལོ། སྐབས་དེ་དུས་ཀྱི་སྤྱི་ཚོགས་ཀྱི་གནས་སྟངས་དེ་འདྲ་པོ་ཞེ་པོ་ཅིག་གི་ཆགས་ཡོད་ས་རེད་བ། འདྲ་པོ་ཞེ་པོ་ཆགས་འདུག་ད་དེའི་གནས་སྟངས་དེ་འདྲ་པོ་ཞེ་པོ་ཆགས་ཡོད་རེད། དེའི་རྗེས་ལ་ང་ཚོས་ཀྱི་སྤྱི་ལོ་1912་ཡས་དེ་ཚོའི་སྐབས་སུ་ཡང་སོག་པོ་དང་བོད་གཉིས་གནས་སྟངས་དེ་འདྲ་པོ་ཞེ་པོ་ཆགས་རེད་རེད་རེད། དམར་ཤོག་ད་སོག་པོའི་ཡང་ཆོས་དང་རིག་གཞུང་བཅས་པ་དམར་ཤོག་གིས་ད་གཏོར་བཤིག་བཏང་ཡ་ད་དེ་འདྲ་ཅིག་ཆགས་བསྡད་ཡོད་ལ། ང་ཚོ་བོད་ལ་ཆ་བཞག་ནས་དམར་ཤོག་གི་ཉེན་ཁ་དང་དེའི་ཁྲོད་ནས་ད་རྗེས་ལ་ནི་དུས་རབས་20འི་ནང་ལོགས་ལ་སོག་པོ་དང་བོད་ཀྱི་ཡང་སྟོབས་ལགས་ཀྱིས་གསུངས་པ་ནང་བཞིན་རེད། སྐྱིད་སྡུག་དེ་ཡིན་པས་ན་འདྲ་པོ་ར་ཅིག་གི་ཐོག་ནས་ནི་དམར་ཤོག་གིས་ནང་པ་སངས་རྒྱས་པའི་བསྟན་པ་གཏོར་བཤིག་བཏང་ཡ་དེ་དུས་རབས་20འི་ནང་ལ་ཐོན་པ་ཅིག་རེད་བ། བྱས་ཙང་སྟོབས་ལགས་ནི་ད་ལྟ་གསུང་དུས་ད་སོག་ཡུལ་ལ་སྐབས་དེ་དུས་ད་ནང་འཁྲུག་མང་པོ་ཅིག་ཡོད་ས་རེད། རྒྱལ་བ་སྐུ་ཕྲེང་གསུམ་པ་ཨ་ནི་བསོད་ནམས་རྒྱ་མཚོ་མཆོག་གིས་བོད་ཀྱི་ནང་འཁྲུག་ལ་བར་འདུམ་གནང་བ་བྱས་བྱས་མཛད་པ་ཅིག་ངོས་འཛིན་ཞུ་གི་ཡོད་ལ། སོག་པོ་ལ་ད་ག་ནང་བཞིན་གྱི་མཛད་པ་ཅིག་བྱུང་ཡོད་ན། ལའོ། སོག་པོ་ལ་འགྲོ་སྒོ་ལ་བར་འདུམ་འདི་འདྲ་གནང་ཡོད་རེད། དཔེ་བཤད་ན་སོག་པོ་ཨུར་ཏུ་དང་ཨོ་རོད་དེ་ཚོ་འཁྲུག་དུས་སྐབས་སུ་བཀའ་བཅད་འདི་འདྲ་པ་གནང་རྗེས་བདེ་འཇགས་ལ་བཀོད་གནས་སྟངས་འདི་འདྲ་མང་པོ་ཞེ་པོ་བྱུང་འདུག་སོག་ཡུལ་ཁོ་རང་ལ། ད་དེ་ག་ནང་བཞིན་ཨོང་གོ་དང་འདི་གི་ཆོས་ལུགས་ཀྱི་དཀའ་ངལ་དེ་ཚང་མ་མར་སེལ་གནང་རྗེས་སོག་པོ་ལ་བར་འདུམ་ཞེ་པོ་ཞིག་གནང་འདུག་ལོ། སྟོབས་ལགས་ནི་1588་ཀྱི་ལོ་ལ་སོག་ཡུལ་ལ་ཨ་ནི་དགོངས་པ་ཆོས་དབྱིངས་སུ་ཕེབས་པ་བྱས་བྱས་གསུང་གི་ཡོད་རེད། བྱས་ཙང་སོག་ཡུལ་ད་ཁུངས་འདི་ག་གི་ཁུངས་ལ་ཆགས་ཀྱི་ཡོད་རེད། རེད། འགྲོ་ག་ལ་སོག་ཡུལ་སྐབས་དེ་དུས་ཨ་བརྟན་གྱི་གྲོངས་ཨ་ནི་བུ་གྲོངས་པ་ཡིན་པ་སོང་ཙང་ཕར་སླར་ཡང་གདན་འདྲེན་ལུགས་ཞུ་ཡས་ཀྱི་གནས་བབ་ལུགས་ཅིག་བྱུང་ར། ད་ཁོ་རང་ཚོའི་རྒྱུད་པ་དེ་ཚོས་འདི་འདྲས་ཀྱི་ད་གནས་སྟངས་ཐོག་ནས་བྱས་ཅིང་ཏན་ཏན་འགྲོ་ག་ལ་སོང་བ་ནི་1588་ལ་ནི་ད་སོག་ཡུལ་ལ་དགོངས་པ་མྱ་ངན་ལས་འདས་རེད་ཟེར་ཞོར་ར། ད་འདི་གི་སོག་པོ་དེ་འགྲོ་ག་ལ་ད་ལྟ་དེ་ཤག་ང་ཚོའི་ས་ཆ་ནང་སོག་རེད་པས། ངོས་འཛིན་བྱས་ན་ནང་སོག་གི་མཁར་སྔོན་པོ་ལབ་མཁན་ཅིག་འདུག་ང་ཚོའི་ནང་སོག་རང་རེད། སོག་པོ་ནང་སོག་གི་མཁར་སྔོན་པོ། ད་དེ་ཤག་མཁར་སྔོན་པོ་ཟེར་དུས་སྐབས་སུ་ཁོ་རང་ཚོ་རྒྱལ་ས་ལུགས་ཤུགས་ཆེ་ཤོས་དེ་བརྩི་གི་འདུག་སོག་པོ་གི་འདི་གི་ས་ཆ་དེ་ལ་མྱ་ངན་ལས་འདས་རེད་བ་ལ། ལོ། བྱས་ཙང་ད་འདི་ཡིན་ནའི་ཡང་རྒྱལ་བ་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་མཆོག་གི་མཛད་པ་ཁག་ཆགས་གནང་གི་ཡོད་ལ། ད་ང་ཚོ་ཡང་གོང་ལ་སྟོབས་ལགས་ཀྱིས་ཡིན་ནི་རྒྱལ་བ་སྐུ་ཕྲེང་གསུམ་པའི་མཛད་པ་འདི་གའི་ངོ་སྤྲོད་ཞིབ་ཚགས་པོ་ཞེ་དྲག་ཅིག་གནང་སོང་། འདི་དང་འབྲེལ་ཡོད་ཀྱི་ཐོག་ནས་ཡང་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་གནང་པའི་དུམ་བུ་གཅིག་ཅིག་དེ་ཟུར་ལ་ནི་སྙན་སྒྲོན་ཅིག་ཞུ་གི་ཡིན། རྒྱལ་བ་རིན་པོ་ཆེ་སྐུ་འཁོར་སྟོད་ཆེན་པོ་བཅས་མེ་གླང་1577པའི་ཟླ་བ་11པའི་ཚེས་26ཉིན་འབྲས་སྤུངས་ནས་ཆིབས་ཁ་བསྒྱུར། གདན་ས་ཆེན་པོ་དགའ་ལྡན་དང་རྭ་སྒྲེང་ནས་སོགས་སུ་གནས་གཟིགས་གནང་སྟེ། དགའ་ལྡན་ཁྲི་རིན་པོ་ཆེས་དབུས་གདན་ས་ཁག་གི་སློབ་དཔོན་དང་གོང་དཀར་རྩེའི་སྐུ་ཚབ་སོགས་བོད་ཀྱི་ཆེ་དགུ་ཁག་ནས་རྭ་སྒྲེང་བར་ཕེབས་སྐྱེལ་ཞུ་བར་བཅར། ས་སྟག་1578ཟླ་བ་5པའི་ཚེས་15ཉིན་རྩོད་དུས་ཀྱི་འཁོར་ལོས་སྒྱུར་བའི་རྒྱལ་པོ་ཨལ་ཏན་རྒྱལ་པོ་ཉིད་མཐའ་འཁོབ་མུན་པའི་གླིང་དཀར་པོ་ཉིད་བྱས་པའི་བརྡ་ཆད་དུ་གོས་དཀར་པོ་གསོལ། བཙུན་མོ་དང་འཁོར་ཁྲི་ཕྲག་དང་བཅས་འོངས་ནས་དད་གུས་ཆེན་པོས་བསུས་ཏེ་མཆོད་ཡོན་ཐོག་མར་མཇལ། རྒྱ་ནག་ནས་རྒྱལ་པོ་ཧོང་ཁི་ཏུར་གྱིས་མི་སྣའི་དུ་ཞུ་ཡིག་དང་གུས་འདུད་བཅས་འབྱོར། དགེ་འཇུ་འདུ་ཐང་ཞེས་དུས་ཁྲི་སྐོར་13ལ་དབང་བསྒྱུར་བའི་མི་དཔོན་དེ་གདན་དྲངས། ས་པཎ་ཕེབས་པའི་སྤྲུལ་པའི་སྡེ་དང་མ་ཏི་སི་སོགས་ལ་ཡང་ཕེབས་ཏེ་ཆོས་འབྲེལ་གནང་། ཡུལ་དེའི་དཔོན་གྱིས་དམག་མི་ཁྲི་ཕྲག་གིས་བསུ་བ་དང་བཅས་ཕོ་བྲང་བདེ་སྐྱིད་སྦུག་ཏུ་ཕེབས། ཁྲོམ་ལ་སྤྱན་རས་གཟིགས་ཀྱི་དབང་གནང་བ། རྒྱ་ནག་དང་ཡུ་གུར་སོག་པོ་གསུམ་གྱི་སྐད་ཤེས་པའི་ལོ་ཙཱ་གསུམ་གྱིས་བསྒྱུར། རྒྱ་སོག་གི་མི་བརྒྱ་ཕྲག་དུ་མ་རབ་ཏུ་བྱུང་། དེ་ནས་སླར་ཐེག་ཆེན་ཆོས་འཁོར་གླིང་དུ་ཕེབས། ད་ཕལ་ཆེར་མཁར་སྔོན་པོ་ལོ་གཉིས་ཙམ་བཞུགས་ཡོད་རེད། རྒྱལ་བ་རིན་པོ་ཆེ་ཡར་བོད་ལ་ཆིབས་བསྒྱུར་གནང་དགོངས་གཞི་ཡིན་པ་འདྲ་འདུག་ཨ་ནི་ཕེབས་ལམ་ནས་སྙུང་བྱས། ད་སྔས་མ་ཆིང་གིས་ཁཱན་གྱི་ཁོང་ཚོའི་ཕོ་བྲང་རྙིང་པ་ཨ་ནི་ཤང་ཏུ་ཟེར་དེ་ཆིབས་བསྒྱུར་གནང་། རྒྱལ་བ་རིན་པོ་ཆེ་ཞལ་ཆེམས་ལ་སོགས་པ་དེ་ཚོ་གང་ག་གནང་ནས་དེའི་དགོངས་པ་རྫོགས་པ་རེད། ད་དེ་ནས་སྟོབས་ལགས་རྒྱལ་བ་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་1588ཀྱི་ལོ་ལ་སོག་ཡུལ་ལ་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་གྱི་མཛད་པ་ཅིག་བྱུང་གནང་ཡོད་རེད། བྱས་ཙང་དེ་ཡིན་དུས་ཀ་ནས་ཨ་ནི་1589འི་ལོ་ལ་རྒྱལ་བ་སྐུ་ཕྲེང་བཞི་པ་ཡོན་ཏན་རྒྱ་མཚོ་སོག་ཡུལ་ལ་སྐུ་འཁྲུངས་ཡོད་རེད་ལ། དགུང་ལོ་4ལ་ཕེབས་པའི་སྐབས་ལ་ཨ་ནི་རྒྱལ་བ་བསོད་ནམས་རྒྱ་མཚོའི་ཡང་སྲིད་ལ་ངོས་འཛིན་ཞུས་གནང་ཡོད་རེད། བྱས་ཙང་ཡང་ང་ཚོ་གཤམ་ལ་ཨ་ནི་རྒྱལ་བ་སྐུ་ཕྲེང་བཞི་པའི་མཛད་རྣམ་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན། ད་རྒྱལ་བ་སྐུ་ཕྲེང་བཞི་པ་འདི་དམིགས་བསལ་སོག་ཡུལ་ནས་འཁྲུངས་པའི་སོག་པོ་ཅིག་གི་ཆགས་གནང་གི་ཡོད་རེད་པ། ལགས་འོ་སྒྲོལ་དཀར་ལགས་དེ་ག་རང་རེད། ད་ང་ཚོའི་རྒྱལ་བ་སྐུ་ཕྲེང་ན་རིམ་ནང་ནས་ད་མི་རིགས་གཞན་པ་ལ་འཁྲུངས་རྒྱ་རྒྱུ་དེ་རྒྱལ་བ་སྐུ་ཕྲེང་བཞི་པ་ཡོན་ཏན་རྒྱ་མཚོ་ཆགས་བསྡད་ཀྱི་འདུག་ད་སྒྲོལ་དཀར་ལགས་གསུངས་པ་ནང་ལྟར་རང་རེད། 1589གི་ནང་ལ་ད་རྒྱལ་བ་སྐུ་ཕྲེང་བཞི་པ་ཡོན་ཏན་རྒྱ་མཚོ་དེ་སོག་ཡུལ་ད་གཙོ་བོ་དེ་སོག་པོའི་ཡང་ཡའི་ཨལ་ཏན་ཁཱན་དང་ཁོ་རང་ཚོ་གི་རྒྱུད་པ་ལུ་ཅིག་རེད། སེ་ཆེན་ཆོས་སྐུ་ལབ་མཁན་ཅིག་ཡོད་ར། འདི་གི་ད་ལྕམ་ཆུང་བ་ཁོ་རང་ལ་ད་བཙུན་མོ་ལུ་གཉིས་འདུག་འདི་ཆུང་བ་དེ་ལ་འཁྲུངས་འདུག་འདི་འདྲས་ཀྱི་འཁྲུངས་ཡས་ཀྱི་གནས་བབ་དེ་ད་ང་ཚོས་དེ་འདྲ་གནས་སྟངས་ལུ་དེ་ག་འདྲ་ཅིག་ནས་འཁྲུངས་བསྡད་རེད་ཟེར་ན། སོག་པོ་ལ་མུ་མཐུད་ཀྱི་མཛད་པ་སྤེལ་དང་འདི་འདྲས་ཀྱི་ཅིག་གནས་སྟངས་ལུ་ཅིག་ཆགས་བསྡད་ཡོད་རྒྱུ་གི་སྣང་ཚུལ་ལུ་ཅིག་ཡོད་རེད། ཡང་གནས་སྟངས་འགའ་ཤས་ཀྱི་ཐོག་ནས་བྱས་ན་དུས་སྐབས་དེའི་སྐབས་སུ་ཨ་ནི་ད་ཕེབས་ཀྱིན་ཕེབས་ཀྱིན་སླར་ཡང་མར་ཆིབས་བསྒྱུར་གནང་དགོས་ལུ་ཆགས་ར། བསོད་ནམས་རྒྱ་མཚོ་དེ་འདྲས་ཀྱི་གནས་སྟངས་ཐོག་ནས་ད་དཔེ་དེ་སྐུ་མྱ་ངན་ལས་འདས་དེ་ཡང་གནས་སྟངས་ག་འདྲ་བྱུང་ནས་བསྡད་ཡོད་འགྲོ། འདི་ལ་ང་ཚོས་ག་རེ་ཟེར་ན་ད་དོགས་པ་བྱས་མ་ཆོག་པའི་སྐྱོ་སོ་འདྲ་ཞིག་རེད། ག་རེ་ཟེར་ན་སོག་པོ་ཁོ་རང་ཚོ་ལ་རྒྱལ་བ་དགོས་འདོད་ཞེ་པོ་ཡོད་རེད་བ། དགོས་འདོད་ཡོད་པ་དེ་ང་ཚོས་ག་ནས་ར་འཕྲོད་ཀྱི་ཡོད་རེད་ཟེར་དུས་སྐབས་སུ་རྒྱལ་བ་སྐུ་ཕྲེང་ལྔ་པ་ཡང་སྲིད་ངོས་འཛིན་ཞུ་དུས་སྐབས་སུ་སོག་པོས་མར་ཁྱེར་འགྲོ་གི་རེད་ཟེར་གི་ཞེ་པོ་ཅིག་སྦས་གསང་ལ་ཞེ་པོ་ཅིག་བྱེད་དགོས་བྱུང་ཡོད་རེད། གཞི་རྩའི་སོག་པོ་དང་དུས་སྐབས་དེ་སྐབས་སུ་སྡེ་པ་སྐྱིད་ཤོད་པ་གཉིས་གྲོགས་པོ་ཉེ་བོ་རེད། དེ་ག་ནང་བཞིན་གྱི་སྡེ་པ་བསོད་ནམས་ཆོས་འཕེལ་དང་གྲོགས་པོ་ཉེ་བོ་རེད། ག་རེ་ཟེར་ན་ཁོ་གཉིས་ཉེ་བོ་བྱས་ནས་གཙང་པ་ལ་ཁ་གཏད་བཅག་དགོས་ཀྱི་ཡོད་རེད་བ། ཡིན་ན་ལ་ཡང་རྒྱལ་བ་སྐུ་ཕྲེང་ལྔ་པ་མར་སོག་ཡུལ་ལ་ཁྱེར་འགྲོ་ཁྱེར་འགྲོ་བྱེད་ཀྱི་རེད་ཟེར་གྱི་གནས་སྟངས་དེ་འདྲ་བྱུང་རྗེས་ང་ཚོས་གསང་བ་ལ་ཞེ་པོ་བྱས་རྗེས་རྒྱལ་བ་སྐུ་ཕྲེང་ལྔ་པ་སྐུ་ན་ཆུང་དུས་སྐབས་སུ་དེ་ཅིག་ག་རེ་ཟེར་ན་འགེབས་སྲུང་ལབ་དགོས་རེད། སྲུང་སྐྱོབ་ལུགས་བྱེད་དགོས་བྱུང་རེད་བ། བྱས་ཙང་འདི་འདྲས་ཀྱི་གནས་ཚུལ་འདི་འདྲས་ཐོག་ནས་རྒྱལ་བ་མཚན་སྙན་ཆེན་པོ་ཞེ་པོ་ཆགས་ཏེ་ཨ་ནི་ད་དེ་འདྲས་ཅིག་ཁོ་རང་ཚོའི་གི་ས་ཁུལ་འདི་ཚོ་ལ་འཁྲུངས་པ་ཡིན་པ་ཡིན་ན་སོག་པོ་ཁོ་རང་ཚོའི་ཚོ་བ་དེ་དམིགས་བསལ་སོག་པོ་ཚོ་ཆེན་མང་པོ་ཡོད་རེད་བ། འདི་གི་སྟོབས་ཤུགས་ཆེན་པོ་རྒྱས་འགྲོ་ཡས་དང་འདི་གི་ཐོག་ནས་མཚན་འདི་གི་ཐོག་ནས་ག་རེ་ཟེར་ན་ཅིག་ཁོ་ཚོ་ལ་དོན་དག་མང་པོ་ཞིག་འགྲིག་གི་ཡོད་ར། དེ་འདྲའི་ཡང་གནས་སྟངས་ཅིག་ཡོང་མི་ཆོག་པའི་ད་རེད་མི་འདུག་ད་ང་ཚོའི་གར་ཆོས་ལུགས་པའི་ངོས་ནས་བཤད་ན་ཁོ་ག་རེ་ཟེར་ན་ད་གིན་ང་ཚོས་ཞུ་བ་ན་རེ་ཐུན་མོང་གི་མཛད་པ་མ་ཡིན་པའི་ཐུན་མོང་མ་ཡིན་པའི་མཛད་པ་ཞིག་ཡོད་ར། དེ་འདྲས་ཀྱི་ཐོག་ནས་སླར་ཡང་མར་སོག་ཡུལ་ལ་ངེས་པ་རྙེད་པའི་ཐོག་ནས་སངས་རྒྱས་ཀྱི་ཆོས་ལུགས་དར་སྤེལ་གཏང་དགོས་ཀྱི་དགོངས་པ་གཟིགས་རྗེས་སླར་ཡང་ཡར་ཕེབས་ཀྱིན་ཕེབས་ཀྱིན་ལ་ནི་མར་ཕེབས་གནང་རྗེས་མའི་དགོངས་པ་མྱ་ངན་ལས་འདས་ལ། དགོས་པ་ཐུན་མོང་མ་ཡིན་པ་དེ་ཡོད་ཆོག་གི་རེད་བ། ད་གང་ཅི་ཨལ་ཏན་ཁཱན་གྱི་ཚ་བོ་ལ་གཏོགས་པའི་གི་ཐུ་མི་ཐའི་ཇི་ཟེར་མཁན་འདི་གི་རྒྱུད་པ་ལ་ཅིག་ལ་སྐུ་འཁྲུངས་རེད་བ། ཡུམ་འདི་ག་རེ་ཟེར་ན་ཐའི་ཇི་གི་ལྕམ་ཆུང་བ་དེ་རེད། བྱས་ཙང་ད་འདི་ནས་དུས་སྐབས་འདིའི་སྐབས་སུ་ད་ཡང་སྲིད་ངོས་འཛིན་གནང་མཁན་དང་ཅིག་བྱེད་མཁན་དུ་གཙོ་ཆེ་ཤོས་དེ་ལྷ་མོ་ཚངས་པ་མཆོག་ད་ང་ཚོས་བར་སྐབས་ཅིག་ནས་བྱས་ནས་རྒྱལ་བ་པཎ་ཆེན་གཉིས་ཡང་སྲིད་ངོས་འཛིན་ཞུ་བའི་སྐབས་སུ་འགྲོ་སྟངས་ལུགས་དེ་ཚངས་པ་དང་ཨ་ནི་དཔལ་ལྡན་ལྷ་མོ། ཨ་ནི་གནས་ཆུང་དེ་ཚོ་ལྷ་དེ་ཚོ་གསུམ་ལ་དྲིས་ཏེ་ལྷག་པར་དུ་པཎ་ཆེན་རིན་པོ་ཆེ་ཡིན་པ་ན་ཚངས་པ་དང་ཨ་ནི་རིན་སྤུངས་ཀྱི་གཡུང་མཚོ་ལབ་མཁན་ཅིག་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ཡིན་ན་ནི་ལྷ་མོའི་བླ་མཚོ་དང་ཨ་ནི་ག་ཟེར་ན་དེ་དཔལ་ལྡན་ལྷ་མོ་ལ་ཐུགས་ཐག་གཅོད་གནང་། ད་དེ་འདྲས་ཀྱི་ས་ཕྱོགས་ག་ལ་གང་འཚམ་བྱས་ནས་གང་འཚོ་ཞིང་བཞུགས་པ་དེ་གི་ཨ་ནི་འོས་སྤྲུལ་ཁ་ཤས་ནས་ངོས་འཛིན་ཞུས་གནང་ཡ་ལོ་ཞོར་བ། ད་དུས་སྐབས་དེའི་སྐབས་སུ་ལམ་སྲོལ་དེ་ཤུགས་ཆེ་པོ་དར་མེད་པ་ཡིན་པ་སོང་ཙང་ཨ་ནི་ལྷ་མོ་ཚངས་པ་དང་ལྷག་པར་དུ་ད་གཙོ་ཆེ་ཤོས་དེ་འགན་ལུ་བཞེས་མཁན་དེ་དགའ་ལྡན་ཕོ་བྲང་གི་ཕྱག་མཛོད་སྐབས་དེ་དུས་གུ་ཤྲི་དཔལ་ལྡན་རྒྱ་མཚོ་ལབ་མཁན་ཅིག་ཡོད་རེད། ཁོ་རང་གིས་འགན་ལུ་བཞེས། གསོལ་དཔོན་ཚུལ་ཁྲིམས་རྒྱ་མཚོ་ལབ་མཁན་དེ་ཁོ་རང་གིས་ཁོ་རང་དང་གསོལ་དཔོན་ད་ཕར་སོག་པོ་རུ་སོག་ཡུལ་རང་ལ་ལྷག་ཡོད་ས་རེད། བྱས་ཙང་ལྷག་བྱས་ཨ་ནི་ཁོ་རང་གི་ཨ་ནི་སོག་ཡུལ་ལ་འཁྲུངས་རྒྱུ་གི་ཨ་ནི་རྒྱལ་བ་ཡོན་ཏན་རྒྱ་མཚོ་དེ་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་གི་ཅིག་གནས་ཚུལ་དེ་འདྲ་འདུག་ཟེར་ཚུར་དགའ་ལྡན་ཕོ་བྲང་གི་ཕྱག་མཛོད་གུ་ཤྲི་དཔལ་ལྡན་རྒྱ་མཚོ་ལ་ཚུར་ཡིག་འབྲེལ་དེ་འདྲ་གནང་རྗེས་གསང་བརྡ་དེ་འདྲ་གནང་རྗེས་ཨ་ནི་གཞི་ནས་སོག་ཡུལ་ལ་འཁྲུངས་གནང་རྒྱུ་དེ་ཨ་ནི་ཡང་སྲིད་ལ་ངོས་འཛིན་ཞུ་ཡས་ཀྱི་གནས་བབ་ལ་ཞིག་ཆགས་བསྡད་འདུག་ཧ་ལམ་བོད་ལ་ཚུར་གདན་འདྲེན་ཞུ་ཡས་དང་ལམ་སང་ཞུ་ཐུབ་ཡོད་མ་རེད། ཞུ་རྩིས་ཞུ་རྩིས་བྱས་རྗེས་ཨ་ནི་ཡབ་ཡུམ་གཉིས་སྲས་ལ་དཔེ་དེ་ཐུགས་སྣང་ཆེ་བོ་བྱས་ནས་ ཐུགས་བརྩེ་བ་ཆེན་པོ་ཞེ་ཅིག་ལོ། ཐུགས་བརྩེ་བ་ཆེན་པོ་ཡོད་རེད། སྲས་ལ་སོང་རྗེས་ད་ལྟ་འགོར་འགྱངས་བྱས་ཡིན་ས་རེད། གཙོ་བོ་འགོར་འགྱངས་བྱས་ཡིན་ས་རེད། འགོར་འགྱངས་དེ་འདྲ་མ་བྱས་ན་ང་ཚོའི་དགུང་ལོ་ཆུང་ཆུང་ནས་ཡབ་ཡུམ་ལྷན་རྒྱས་ལ་ཡ་ཆ་ན་འགྲིག་གེ་ལོ་ཞོར་བ། ང་ཚོའི་དཔེ་བཤད་ན་ང་རང་ཚོའི་དྲན་ཐོ་ཟེར་དགོས་རེད། ང་རང་ཚོའི་ཉེ་ཤོས་དེ་ལ་རྒྱལ་བ་སྐུ་ཕྲེང་14་པ་དེ་དགུང་ལོ་4-5་ལ་མ་ནས་ཡབ་ཡུམ་ལྷན་རྒྱས་ལ་ཡ་ཅིག་ཨ་མདོ་ནས་ཡ་ལྷ་ས་ནས་ཆིབས་བསྒྱུར་གནང་ཡོད་རེད་བ། ཁོ་ག་རེ་ཟེར་ན་རྒྱལ་བའི་གི་མཛད་པ་དེ་དམིགས་བསལ་ཆགས་དགོས་འདུག་གོ། ཡིན་ན་སོག་པོའི་འགོར་འགྱངས་བྱས་ཡིན་ས་རེད་བསམ་གི་འདུག་ད་ང་རང་གི་དོགས་པ་རེད། དགུང་ལོ་ཧ་ལམ་12་བར་དུ་མ་ནས་བཏང་ཡོང་མེད། ལོང་། གསུང་ཡག་ལ་བྱས་པ་ཡིན་ན་དགུང་ལོ་14་ཕེབས་དུས་གཞི་ནས་བོད་ལ་གདན་འདྲེན་ཞུ་ཐུབ་པ་བྱུང་བ་རེད་ཅེས་བྱས་ཡང་གསུང་སྲོལ་གཅིག་འདུག་ཨང་། ཨོ་དེ་རེད་དེ་ལ་ད་14་ཡིན་གྱི་རེད། ཕལ་ཆེར་སྤྱི་ལོ་1590་ནང་ལ་སླེབས་བསྡད་ཀྱི་འདུག་ཨ། དེ་འདྲ་ཞིག་ལ་གནས་བསྡད་ཀྱི་རེད་ཕལ་ཆེར། འོ་ད་བྱས་ཙང་དགུང་ལོ་14་ཡང་12་བར་དུ་འགོར་འགྱངས་གནང་ཡ་དེ་རྒྱལ་བའི་གི་མཛད་པ་སྐྱོང་ཡ་གནང་དེ་ལ་ཞེ་བོ་ཅིག་ག་ཟེར་ན་དེ་ཡོད་རེད་བ། དོ་ཕོག་ཞེ་བོ་ཅིག་ཐེབས་བསྡད་ཀྱི་རེད་བ། ག་ཟེར་ན། དགུང་ལོ་14་སོང་དུས་རེད་རེད། ད་བསླབ་པ་སློབ་གཉེར་གནང་ཡ་ད་དེ་གས་ཡིན་པས་ན་ཆུང་དུས་ནས་དབུ་གཅིག་བཙུགས་གནང་དགོས་ཀྱི་ཡོད་དུས་དགུང་ལོ་14་གཞི་ནས་ད་སོག་པོ་ནས་ནི་བོད་ལ་གདན་འདྲེན་ཞུས་གནང་བ་རེད་གསུང་དུས་ད་ལྟ་གོང་ལ་སྟོབས་ལགས་གསུངས་ནང་བཞིན་རེད། ཡབ་ཡུམ་གྱི་ཐུགས་བརྩེ་བ་ཆེན་པོ་ཞེ་པོ་ཅིག་དང་ནི་ཞལ་བྲལ་མ་ཕོད་པ་དེ་འདྲས་ཀྱི་ད་རྣམ་པ་ཡིན་ནའི་མང་པོ་ཅིག་གི་བྱུང་གནང་ཡོད་ས་རེད་བ། ལའོ། འདི་འདྲས་ཀྱི་ང་ཚོའི་རྣམ་ཐར་ནང་ལ་དེ་འདྲས་ཞིག་འཁོད་བསྡད་འདུག་བ། དེ་འདྲས་ཞིག་བྱུང་རེད་ཟེར་ན་14་བར་དུ་བྱུང་རེད་ཟེར། ད་མ་ནི་གང་ཅི་ཁོ་རང་ཚོའི་གི་དགོས་པ་གང་འདྲ་ཞིག་ལ་བལྟས་བྱས་ཞིག་མ་བཏང་ཅིག་མཐའ་མ་དེ་ང་རང་ཚོས་ད་དེ་མ་གདན་ས་སེ་འབྲས་དགེ་གསུམ་རེད། དེ་ག་ནང་བཞིན་གྱི་དགེ་ལྡན་ཁྲི་ལས་ཟུར་རེད། དེ་ག་ནང་བཞིན་གྱི་ད་ཕག་གྲུ་གི་ད་གཏོང་འགྲོ་གི་ཡོད་རེད། མིའི་དབང་ཕྱུག་མི་ཕམ་དབང་སྒྱུར་རྒྱལ་པོ་ཞིག་ལ་ཉེ་ད་ཕག་གྲུ་གི་ཧ་ལམ་མཐའ་མ་ལ་དེ་མི་བྱས་རྗེས་བཀའ་བརྒྱུད་དོན་གྲུབ་ལ་ཉེ་ཅིག་ཡོད་ཨ་ཡོད་ཕག་གྲུ་གི་དེ་མི་ཚོ་ད་ལྟ་ཕག་གྲུ་གི་བརྒྱུད་པ་ལ་ཅིག་རྫོགས་ཚར་ར། ད་ཁོང་ཚོས་གི་མ་ནི་ཡ་གཏོང་རོགས་གནང་ཟེར་བཀའ་ཤོག་ལ་དེ་འདྲ་མང་པོ་ཞེ་པོ་ཅིག་རིམ་པ་ཕུལ་ཡིན་པ་སོང་ཙང་ཨ་ནི་གཞི་ནས་ད་ཆ་སྒྲོལ་དཀར་ལ་གསུང་ཡས་ནས་དགུང་ལོ་14་སྐབས་སུ་ཨ་ནི་གཞི་ནས་སོག་ཡུལ་ནས་ཡ་གར་དབུས་ལ་ཡ་ཆིབས་བསྒྱུར་གནང་ཡ་གི་ཅིག་བྱུང་གནས་བབ་བྱུང་རེད་བ། ཆབ་སྲིད་ཀྱི་བསམ་བློ་བཏང་ན་གཉིས་ཆར་ལ་ག་རེ་ཟེར་ན་དེ་ཅིག་ཡོད་རེད། ཁེ་ཕན་གྱི་ཆབ་སྲིད་ཀྱི་དབང་སྒྱུར་བའི་གི་ཆབ་སྲིད་ཀྱི་ཁེ་ཕན་ཟེར་ན་འདྲ། མངའ་ཁོངས་རྒྱ་སྐྱེད་གཏོང་ཡས་ཟེར་ན་འདྲ། དེ་འདྲས་ཀྱི་ཅིག་ཕན་ཐོགས་ཞུ་བ་རེད། ད་ཁེ་ཕན་ཟེར་ན་རྒྱུ་མཚན་ག་རེ་ཟེར་ན་རྒྱལ་བ་བསོད་ནམས་རྒྱ་མཚོའི་གི་ཡང་སྲིད་རྒྱལ་བ་ཡོན་ཏན་རྒྱ་མཚོ་སོག་ཡུལ་ལ་འཁྲུངས་པ་ཡིན་ན་སོག་ཡུལ་ནང་ལ་ཨ་ནི་གཅིག་ནས་བསྟན་པ་དར་ཐུབ་ཀྱི་རེད་བ། གཉིས་ནས་སུའི་བསྟན་པ་དར་ཐུབ་ཀྱི་རེད་ཟེར་ན་དགེ་ལུགས་པའི་གི་སྒྲུབ་སྡེ་གི་བསྟན་པ་དེ་ཤུགས་ཆེ་བོ་དར་ཐུབ་ཀྱི་རེད་བ། དེ་དར་ཐུབ་པ་ཡིན་ན་དགེ་ལུགས་པ་ལ་ཨ་ནི་རྒྱབ་རྟེན་སོག་པོའི་གི་རྒྱབ་སྐྱོར་བྱེད་དང་སྦྱིན་བདག་ཡིན་ན་རེད། ཆོས་གཞིས་ཟེར་དགོས་རེད། དེ་ཡིན་ན་རེད། ཤུགས་ཆེ་བོ་རེད་འགྲོ་གི་ཡོད་རེད། ད་འདི་ག་ནང་ལྟར་གི་སོག་པོ་ཐུ་མེད་ཁོ་རང་ལ་ཚོ་ལ་ཆ་བཞག་པ་ཡིན་ན། ཨལ་ཏན་ཁང་ཁོ་རང་ལ་ཆ་བཞག་པ་ཡིན་ན། ཨལ་ཏན་ཁང་གི་ཨ་ནི་འགོ་ཁྲིད་པའི་གི་སོག་པོའི་ཚོ་བ་དེ་ཨ་ནི་སྟོབས་ཤུགས་ཆེན་པོ་ཞེ་པོ་ཅིག་རྒྱལ་བ་རིན་པོ་ཆེ་གི་མཚན་སྙན་དེ་ལ་བལྟས་ཀྱི་ཁོ་ཚོ་སྟོབས་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བ། ད་དེ་རྒྱལ་བ་རིན་པོ་ཆེའི་མཚན་སྙན་ལ་བརྟེན་གྱི་དབང་སྒྱུར་བྱེད་ཀྱི་བསམ་བློ་བཏང་མཁན་དེ་མན་ཇུས་ཡང་བསམ་བློ་ཞེ་པོ་ཅིག་བཏང་བསྡད་འདུག་བ། མན་ཇུས་ཀྱིས་རྒྱལ་བ་རིན་པོ་ཆེ་མར་གདན་འདྲེན་ཞུ་ཡས་ཁོ་རང་བསམ་བློ་དེ་འདྲས་ཐོག་ནས་བཏང་ཡོད་རེད་བ་ལས། བྱས་ཙང་ད་ཁོ་ག་རེ་ཟེར་དགོས་རེད། ཆོས་ཆོས་རེད། ཡང་ཆོས་དེ་ཆབ་སྲིད་པའི་གི་སོ་སོའི་གི་དབང་སྒྱུར་བྱེད་ཆེད་དུ་ག་རེ་ཟེར་ན་བེད་སྤྱོད་བཏང་བ་ཟེར་ན་འདྲ། གོ་སྐབས་ལེན་པ་ཟེར་ན་འདྲ། དེ་འདྲས་ཀྱི་སྣང་ཚུལ་ཅིག་ཡོང་བསྡད་ཀྱི་འདུག་ཨ་ལེ། བྱས་ཙང་འོ་ད་ང་ཚོའི་དེ་འདྲའི་གི་གནས་བབ་ལོ་ཅིག་དེ་འདྲ་ཆགས་བསྡད་པ་རེད། ད་དེ་ནས་འགྲོ་ག་ལ་གནས་སྟངས་ག་རེ་ཆགས་བསྡད་པ་རེད་ཟེར་ན། སོག་པོ་ནང་ལ་ཨལ་ཏན་ཁང་ལབ་མཁན་འདི་གི་དགེ་ལུགས་པ་དང་མཉམ་པོ་འབྲེལ་བ་བྱུང་། རྒྱལ་བ་བསོད་ནམས་རྒྱ་མཚོ་མར་གདན་འདྲེན་ཞུ་ཡས་བྱས། བསོད་ནམས་རྒྱ་མཚོས་ཀྱིས་ད་དེ་ནི་མར་བོད་དུ་ལི་ཐང་དགོན་པ་ཕྱག་བཏབ་པ་རེད། དེ་ག་ནང་བཞིན་གྱི་སྐུ་འབུམ་དགོན་པ་ཕྱག་བཏབ་པ་རེད། ད་གང་བྱས་བསོད་ནམས་རྒྱ་མཚོས་ཀྱི་དུས་ཡུན་དེ་ནས་བྱས་རྗེས་ཨ་མདོ་དང་ཁམས་ཀྱི་ངོས་ལ་ཨ་ནི་དགེ་ལུགས་པའི་གྲུབ་མཐའ་ཤུགས་ཆེ་བོ་དར་བ་མ་ཟད། ཨ་ནི་སོག་ཡུལ་རང་ལ་དགེ་ལུགས་པའི་གྲུབ་མཐའ་ཨ་ནི་ཤུགས་ཆེ་བོ་དར་ཡས། སོག་ཡུལ་ཟེར་ན་སོག་པོ་ཚང་མ་དང་མ་ར་ད་ག་ཟེར་ན་ཨལ་ཏན་ཁང་གིས་འགོ་ཁྲིད་པའི་གི་སོག་པོའི་ཕྱོགས་དེ་ལ་རོ། ང་ཚོས་དེ་ཤ་བྱས་ཙང་འདི་འདྲའི་གི་གནས་བབ་བྱས་རྗེས་དགེ་ལུགས་པ་དང་སོག་པོའི་གི་འབྲེལ་བ་དེ་ད་ཉེ་བོ་ཞེ་པོ་ཅིག་ཆགས་བསྡད་པ་རེད། ཉེ་བོ་ཆགས་པ་འདིའི་སྒང་ལ་རྒྱལ་བ་ཡོན་ཏན་རྒྱ་མཚོ་ཨ་ནི་སོག་ཡུལ་ལ་འཁྲུངས་བྱས། ཨལ་ཏན་ཁང་གི་བརྒྱུད་པ་འདི་འདྲ་ལ་འཁྲུངས་བྱས། དེ་བས་ཡང་ཨ་ནི་དགེ་ལུགས་པ་དང་ཨལ་ཏན་ཁང་གི་བརྒྱུད་པས་འགོ་ཁྲིད་པའི་གི་སོག་པོ་དེ་དམིགས་བསལ་གྱི་འབྲེལ་བ་ཞེ་པོ་ཅིག་ཆགས་བསྡད་པ་རེད། ད་འདིའི་གི་འབྲེལ་བ་དེ་སུས་ཧ་གོ་གི་ཡོད་རེད་ཟེར་ན། སླར་ཡང་ང་ད་གིན་ང་ཚོས་གི་བཤད་ཡས་ཀྱི་སོག་པོ་སྟོད་སོག་ལབ་མཁན་ཅིག་བ། ཨོ་རོད་ཚོ་བཞི་ལབ་མཁན་ཅིག་ཤིན་ཅང་ངོས་ལ་ཡོད་རྒྱུ། བྱས་ཙང་འདིའི་གི་ཨ་ནི་སོག་པོ་སྨད་སོག་གི་ནང་ལ་དགེ་ལུགས་པའི་གྲུབ་མཐའ་ཤུགས་ཆེ་བོ་དར་གྱི་ཡོད་ལ། རྒྱལ་བ་རིན་པོ་ཆེའི་མཚན་སྙན་འདི་ཤུགས་ཆེ་བོ་འགྲོ་གི་ཡོད་པ་དེ་ཨོ་རོད་ཚོ་བཞི་ཁོ་ཚོས་ཧ་གོ་བྱས། ཁོ་ཚོའི་ངོས་ནས་ཡང་ད་ནང་པ་ལ། ནང་པ་ཟེར་ན་འདྲ། ང་ཚོའི་བོད་ཀྱི་སངས་རྒྱས་ཆོས་ལུགས་དང་ལྷག་པར་དུ་དགེ་ལུགས་པ་གི་སངས་རྒྱས་ཆོས་ལུགས་ལ་དོ་སྣང་ལབ་ཡས་ཀྱི་གནས་བབ་ཅིག་ཆགས་རེད། དེ་དང་མཉམ་དུ་ང་ཚོའི་ངོས་ནས་དུས་སྐབས་དེའི་སྐབས་སུ་ཧོ་ར་ལ་འབྲེལ་བ་བྱེད་ཀྱི་ལག་པ་འཆང་ཡས་ཟེར་ན་འདྲ་འབྲེལ་བ་བཟོ་ཡས་ཀྱི་མཐུན་ལམ་བཟོ་ཡས་ཀྱི་དགོངས་པ་བཞེས་ཀྱི་འདུག་དགེ་ལུགས་པའི་ངོས་ནས། རྒྱུ་མཚན་ག་རེ་ཟེར་ན་ཁོ་འབྲེལ་བ་མ་བཟོས་ན་ཡང་གཙང་པའི་གི་ལག་པ་འཆང་བ་ཡིན་ན་སྟོབས་ཤུགས་ཆེ་རུ་འགྲོ་གི་རེད་བ། ཕར་ཕྱོགས་དེ་གཙང་པ་དེ། བྱས་ཙང་འདི་འདྲས་ཀྱི་གནས་བབ་ཐོག་ནས་ཨོ་རོད་ལབ་མཁན་དེ་དང་། སོག་པོ་ཨོ་རོད་ཟེར་དུས་ཤིན་ཅང་དང་ཇུན་གར་ཡིན་ན་རེད། དེ་ཚོའི་རྒྱུད་པ་དེ་ཚོ་དང་། ང་ཚོའི་བོད་ཀྱི་དགེ་ལུགས་པའི་གྲུབ་མཐའ་གཉིས་1600 གཡས་གཡོན་དེ་ཚོ་ལ་ཚ་གན་ནོ་མི་ཧན་ལབ་མཁན་ཅིག་ཡོད་རེད། དེ་ག་རེ་ཟེར་ན་ང་ཚོའི་དེ་ཤག་གི་ཤིན་ཅང་རྒྱལ་རྒྱུད་དེ་ལ་ཆེད་ཆེད་ཀ་བཏང་རེད། ཆོས་སྤེལ་ག་བཏང་རེད། ད་ང་ཚོའི་དགེ་ལུགས་པའི་གི་མཐུན་ལམ་བཟོ་ག་ཟེར་ན་འདྲ། ང་ཚོའི་ཆོས་སྤེལ་ག་ཟེར་ན་འདི་ཚོ་དགེ་ལུགས་པའི་གི་བསྟན་པ་དང་འབྲེལ་བ་ཆེན་པོ་བཟོ་ག་འབྲེལ་བ་བཟོས་འདུག་བྱས་ཙང་དེ་འདྲ་ཡིན་པ་སོང་ཙང་དགེ་ལུགས་པ་དང་དགའ་ལྡན་ཕོ་བྲང་གི་སྲིད་དབང་དབུ་མ་བརྙེས་གོང་ལ་དགེ་ལུགས་པ་དང་སོག་པོ་གཉིས་ཀྱི་བར་གྱི་གནས་སྟངས་འབྲེལ་བ་དེ་དཔེ་འཆམ་པོ་ཆགས། མཆོད་ཡོན་གྱི་འབྲེལ་བ་དེ་འདྲ་གནས་བབ་དེ་འདྲ་ཆགས་བསྡད་ཡོད་རེད། ད་དེ་འདྲའི་འབྲེལ་བ་ཞིག་མ་བཟོས་པ་ན་དུས་སྐབས་དེ་སུ་བཀའ་བརྒྱུད་པ་དང་གཙང་པ་གཉིས་ཀྱིས་དགེ་ལུགས་པ་གི་བསྟན་པ་དང་སྡེ་པ་སྐྱིད་ཤོད་པ་དང་སྡེ་པ་སྣེའུ་བ། ད་སྣེའུ་དང་ཕལ་ཆེར་ཉམས་འགྱོ་བཟོ་འདྲ་རེད་བ། སྡེ་པ་སྐྱིད་ཤོད་པའི་གི་སྟོབས་ཤུགས་དང་དགེ་ལུགས་པའི་གི་བསྟན་པའི་ཐོག་ལ་དར་སྤེལ་བཏང་ཡས་ཟེར་ན་འདྲ། ཁོ་ཅིག་གནོད་ཟེར་ན་འདྲ། ཅིག་གནོན་ཤུགས་ཅིག་གནས་སླེབས་ཡོང་གི་ཡོད་རེད་བ། དེ་འདྲའི་བྱས་ཅིག་འབྲེལ་བ་དེ་འདྲ་ཅིག་བཟོས་ཚར་ཡོད་རེད། ལོ། སྟོབས་ལགས། ད་དེ་ནས་ཡང་ནི་དགའ་ལྡན་ཕོ་བྲང་གཞུང་འདི་གསར་འཛུགས་གནང་ཡ་དང་ནི་སོག་པོའི་ཕན་ཚུན་ད་འབྲེལ་བ་འདི་གཏིང་ཟབ་པོ་ཞེ་དྲག་ཅིག་གི་ཆགས་ཀྱི་ཡོད་རེད། དགའ་ལྡན་ཕོ་བྲང་གཞུང་འདི་དབུ་མ་བརྙེས་ཀྱི་གོང་ལ་ད་བོད་ལ་ཡིན་པས་ན་སྡེ་པ་གཙང་པའི་སྲིད་དབང་འདི་ཆགས་བསྡད་ཡོད་རེད། འདིའི་སྐབས་དེ་ཡང་སོག་པོའི་གནས་སྟངས་འདི་ག་འདྲ་ཅིག་གི་ཆགས་ཀྱི་ཡོད་རེད་ལོ། ལགས་འོ། ད་སྒྲོལ་དཀར་ལགས་གསུངས་པ་ནང་ལྟར་རེད། ང་ཚོས་ཀྱི་དགའ་ལྡན་ཕོ་བྲང་གི་སྲིད་དབང་དབུ་བརྙེས་དང་ལྷག་པར་དུ་དབུ་བརྙེས་པའི་གི་བརྒྱུད་རིམ་ག་ལ་གང་འཚམ། དབུ་མ་བརྙེས་གོང་གི་བོད་པའི་གི་ཆབ་སྲིད་ཀྱི་ཅིག་གི་འགྱུར་འགྲོས་ཟེར་དགོས་རེད། གནས་སྟངས་འདིའི་ཐོག་འདི་ཚོ་ནང་ལ་ཨ་ནི་དུས་སྐབས་དེའི་གི་ང་ཚོའི་བོད་ཀྱི་ད་བྱང་ཤར་རྒྱལ་རྒྱུད་ལ་ཡོད་ཀྱོག་གི་སོག་པོ། སྔོན་མ་ཡིན་པ་ན་ས་སྐྱའི་སྐབས་ཀྱི་ཧོར་ལབ་མཁན་གྱི་ཅིག་ང་ཚོས་ཀྱི་ངོས་འཛིན་བྱེད་སའི་གི་ད་མི་རིགས་ཟེར་དགོས་རེད། རྒྱལ་ཁབ་ཟེར་དགོས་རེད། འདིའི་གི་རིགས་རྒྱུད་ཚོ་པ་འདི་ཚོ་དང་མཉམ་པོ་འབྲེལ་བ་ཞེ་པོ་བྱུང་ཡོད་རེད་ལ། ལྷག་པར་དུ་ང་རང་ཚོ་བོད་པའི་གི་ལོ་རྒྱུས་ནང་ལ་ལྷག་པར་དུ་བོད་སིལ་བུར་འཐོར་བ་ནས་བྱས་རྗེས་བོད་པའི་གི་ལོ་རྒྱུས་ནང་ལ་དེ་འདྲ་ཆེན་པོ་ཧོར་ཟེར་མཁན་བཟོ་འདྲ། ཡང་མིན་ན་ང་ཚོའི་སོག་པོ་ཟེར་མཁན་བཟོ་འདྲ། འདིའི་གི་བོད་ཀྱི་ལོ་རྒྱུས་དང་འབྲེལ་འདྲིས་མང་པོ་ཞེ་པོ་ཡོད་པ་དང་། བོད་ཀྱི་ཆོས་དང་རིག་གཞུང་འབྲེལ་འདྲིས་ཤུགས་ཆེ་བོ་ཡོད་པ་གང་ཞིག་ལ། འདིའི་གི་བོད་ཀྱི་ཆབ་སྲིད་ཀྱི་དུས་འགྱུར་མི་འདྲ་བའི་ནང་ལ་ཡོ་འཁྱོམ་ལུགས་ཅིག་དང་ཤུགས་རྐྱེན་ཟེར་ན་འདྲ། དེ་འདྲས་ཀྱི་གནས་བབ་མང་པོ་ཞེ་པོ་ཅིག་སྤྲད་ཡོད་རེད་བ། ད་དཔེ་བཞག་བྱས་ན་གནས་བབ་ཅིག་སྤྲད་སྟངས་གཅིག་ང་ཚོའི་ས་སྐྱའི་སྲིད་དབང་བོད་ལ་འཛུགས་ཐུབ་པ་འདིའི་གི་དོན་ཁམས་ཧྲིལ་པོ་གཅིག་ཏུ་གྲུབ་ཐུབ་ཡས་ཀྱི་ཅིག་གནས་བབ་ཅིག་བྱུང་བསྡད་ཡོད་རེད་བ། དེ་ཡང་དུས་སྐབས་དེའི་སྐབས་ཀྱི་ག་རེ་ཟེར་ན་ཧོར་ལབ་མཁན་དེ་གི་ཧོར་དང་སོག་པོ་ལབ་མཁན་དེ་ད་ཁོ་དུས་སྐབས་མི་འདྲ་བའི་ནང་ལ་མིང་འབོད་སྟངས་མི་འདྲ་བའི་ཅིག་མ་གཏོགས་པའི་གཞན་པའི་གི་ཁོ་གཉིས་ཀྱི་གཞི་བཅོལ་ས་ཟེར་ན་འདྲ། རྒྱུད་པ་མར་འཕེལ་རིམ་ཟེར་ན་འདྲ། དེ་གཅིག་ལ་ཆགས་བསྡད་འདུག་བ། བྱས་ཙང་ད་ས་སྐྱས་ཀྱི་བོད་ལ་དབང་བསྒྱུར་བྱེད་ཐུབ་པའི་དང་བོད་གཅིག་གྱུར་བཟོ་ཡས་ཀྱི་གནས་བབ་དེ་དག་ལ་ས་སྐྱ་དང་ཧོར་གཉིས་མཆོད་ཡོན་གྱི་འབྲེལ་བ་བྱུང་རྗེས་ཧོར་གྱིས་ཨ་ནི་ས་སྐྱའི་གི་མཆོད་པའི་ཡུལ་ས་སྐྱ་ལ་ཨ་ནི་སྦྱིན་བདག་གི་རྣམ་པའི་ཐོག་ནས་སྦྱིན་བདག་བྱས་རྗེས་ཨ་ནི་སྟོབས་ཤུགས་དེ་ག་རེ་ཟེར་ན་རོགས་རམ་བྱས་རྗེས་བོད་ལ་དབང་བསྒྱུར་བྱེད། ས་སྐྱས་བོད་ལ་དབང་བསྒྱུར་བྱེད་ཐུབ་ཡས་དང་དེ་ག་ནང་བཞིན་གྱི་བོད་དེ་ཨ་ནི་ག་རེ་ཟེར་ན་ས་སྐྱའི་གི་དབང་བསྒྱུར་འོག་ལ་བཅུག་ཐུབ་ཡས་ཀྱི་ཐོག་ལ་རྒྱབ་སྐྱོར་ཤུགས་ཆེ་བོ་ཞེ་པོ་བྱས་རྗེས་བོད་ཁམས་གཅིག་སྒྲིལ་བྱུང་བའི་གི་གནས་བབ་ཀྱི་ཐོག་ནས་ལེགས་ཆ་ལོ་གཅིག་བྱུང་ཡོད་རེད་བ། ད་དུས་སྐབས་དེའི་སྐབས་སུ་ལེགས་ཆ་དང་མཉམ་དུ་ཡང་ཞན་ཆ་ཟེར་ན་འདྲ། ང་ཚོ་སྐྱོན་ཡང་མང་པོ་ཞིག་ཤོར་བསྡད་པ་དེ་ཁོ་རང་བཞིན་གཅིག་རེད་བ། ད་དེ་ག་ནང་བཞིན་གྱི་ད་ལན་སྒྲོལ་དཀར་ལགས་དགའ་ལྡན་ཕོ་བྲང་གི་སྲིད་གཞུང་དེ་དབུ་བརྙེས་དང་དེའི་ཐོག་ལ་སྔོན་མ་ཧོར་གྱི་ས་སྐྱ་དང་མཉམ་པོ་འབྲེལ་བ་བྱུང་བ་ནང་ལྟར་ཅིག་ད་ལན་ཡང་ག་རེ་ཟེར་ན་དགའ་ལྡན་ཕོ་བྲང་གི་སྲིད་གཞུང་དབུ་བརྙེས་དེ་ལ་ཨ་ནི་ག་རེ་ཟེར་ན་སོག་པོ་གི་དགའ་ལྡན་ཕོ་བྲང་ན་འདྲ་དགེ་ལུགས་པའི་གི་ད་དུས་སྐབས་དེ་སྐབས་སུ་དགའ་ལྡན་ཕོ་བྲང་གི་གཞུང་ཁོ་རང་ལ་དབུ་བརྙེས་རྒྱུ་རེད་བ། དགེ་ལུགས་པའི་གི་གྲུབ་མཐའ་འདིའི་ཐོག་ལ་ཨ་ནི་ཁོ་ཚོས་གི་མཆོད་ཡོན་གྱི་འབྲེལ་བ་བྱས་རྗེས་སོག་པོའི་གི་ཨ་ནི་དགེ་ལུགས་པའི་མཆོད་ཡོན་གྱི་འབྲེལ་བ་དེ་ལ་བརྟེན་རྗེས་དེའི་གི་རྒྱབ་སྐྱོར་ལ་བརྟེན་རྗེས་ཨ་ནི་དགེ་ལུགས་པའི་གི་ད་གཙོ་བོ་དགའ་ལྡན་ཕོ་བྲང་དང་དགེ་ལུགས་པ་མཉམ་འབྲེལ་ཟེར་དགོས་རེད། ད་གང་ཅི་གཞུང་དེ་དགའ་ལྡན་ཕོ་བྲང་རེད་དེ། ཡིན་ན་ལ་ད་དགའ་ལྡན་ཕོ་བྲང་གཞུང་དེ་ཁོ་པའི་ད་ཏུར་ཀ་ཆུང་ན་དགེ་ལུགས་པའི་གི་ཅིག་གྲུབ་མཐའི་གི་ཅིག་གནས་བབ་ཀྱི་དེ་འདྲའི་གི་ཐོག་ནས་ཅིག་དབང་བསྒྱུར་བྱས་པ་ཡིན་པ་སོང་ཙང་འདིའི་གི་ཨ་ནི་བོད་ལ་དགའ་ལྡན་ཕོ་བྲང་གིས་བོད་ལ་དབང་བསྒྱུར་བྱས་དེའི་ཐོག་ལ་ཨ་ནི་ཧོར་གྱི་ས་སྐྱ་ལ་ནུས་པ་ཐོན་པ་ནང་ལྟར་སོག་པོས་གི་དགའ་ལྡན་ཕོ་བྲང་གི་སྲིད་གཞུང་དབུ་བརྙེས་དང་དགའ་ལྡན་ཕོ་བྲང་གི་སྲིད་གཞུང་བོད་ཁམས་ཡོངས་ལ་ཡང་ཡ་ག་རེ་ཟེར་ན་ང་ཚོའི་ཁ་སང་འདི་ནི་ཕག་གྲུ་དང་རིན་སྤུངས་དང་གཙང་པ་འདི་ཚོས་ཀྱི་བོད་ཁམས་ཡོངས་ལ་དབང་བསྒྱུར་བྱེད་ཐུབ་ཡོད་མ་རེད། ས་སྐྱའི་གི་ནང་ལྟར་བྱེད་ཐུབ་ཡོད་མ་རེད། ད་ལྟ་དགའ་ལྡན་ཕོ་བྲང་གི་སྲིད་གཞུང་དུས་སྐབས་འདིའི་ནང་ལ་ཡང་ས་སྐྱ་ནང་ལྟར་གྱི་བོད་ཆོལ་ཁ་གསུམ། ཡང་མིན་ན་བོད་ཁྲི་སྐོར་13། དེ་གི་ང་ཚོའི་བོད་ཁམས་ཡོངས་ལ་ ཅིག་དབང་སྒྱུར་བྱེད་ཐུབ་པའི་གི་རྣམ་པ་གཏོད་ཡ་དེ་ལ་ཧོར་གྱི་ཤུགས་རྐྱེན་ལུགས་ཤིག་ཞེ་པོ་ཅིག་སྤྲད་ཡོད་རེད། ད་ཤུགས་རྐྱེན་དང་དེ་འདྲས་ཀྱི་ནུས་པ་ཐོན་པ་ནང་ད་ཡང་ཁོ་ཚོས་ང་ཚོ་ལ་དཀའ་ངལ་ནང་འདྲ་བོད་པའི་གི་ཆབ་སྲིད་ཐོག་ལ་དོ་ཕོག་ཡང་མང་པོ་ཞེ་པོ་ཅིག་བཏང་ཡོད་རེད་བ། བྱས་ཙང་འདི་འདྲ་ཡིན་དུས་སོང་ཙང་འགྲོ་ག་ལ། དུས་སྐབས་དེའི་སྐབས་ཀྱི་ནི་སོག་པོ་འདི་གི་གནས་བབ་དེ་ག་འདྲ་རེད། གནས་སྟངས་ག་འདྲ་ཆགས་ཡོད་རེད། དེ་འདི་ང་ཚོས་ཤེས་རྟོགས་བྱས་དེ་ལ་ང་ཚོའི་གི་བོད་ཀྱི་ཆབ་སྲིད་འཕོ་འགྱུར་རིམ་པ་གཙང་པའི་འོག་ནས་དགའ་ལྡན་ཕོ་བྲང་རྒྱལ་ཁ་ཐོབ་ཡས། དེ་ག་ནང་བཞིན་གྱི་དགའ་ལྡན་ཕོ་བྲང་གི་སྲིད་དབང་སྲ་བརྟན་ཡོང་ཐུབ་ཡས། དེ་འདྲས་ཀྱི་གནས་བབ་དེ་ལ་ལྟ་ཡས་དེ་ལ་ཨ་ནི་ཧོར་གྱི་སྔོན་མའི་གི་གནས་བབ་དེ་ས་སྐྱའི་གི་གནས་བབ་ནང་ལྟར་ཅིག་ཡིན་པ་སོང་ག་རེ་ཟེར་ན་འབྲེལ་བ་ཡོད་པ་ནང་ལྟར་གྱི་དེ་འདྲའི་ང་ཚོས་ཀྱི་དགའ་ལྡན་ཕོ་བྲང་གི་ཆབ་སྲིད་ཀྱི་གནས་བབ་དེ་ཡག་པོ་ཅིག་ཧ་གོ་ཡ་ལ་སོག་པོའི་གི་གནས་བབ་དེ་ཡག་པོ་ཅིག་ཧ་གོ་ཡ་དེ་གལ་ཆེ་པོ་ཞེ་པོ་ལ་ཅིག་ཆགས་བསྡད་འདུག་བ། ད་དེ་འདྲ་བྱས་ཡོང་དུས་སྐབས་སུ་འོ་ན་ཁོ་ཚོའི་འགྱུར་འགྲོས་དེ་ག་འདྲ་ཅིག་འགྲོ་ཡོད་རེད་ཟེར་དུས་སྐབས་སུ་འགྲོ་ག་ལ་དེ་འདྲ་ང་ཚོས་སོག་པོ་ལབ་མཁན་གྱི་གཞི་འཛིན་ས་གཙོ་བོ་དེ་ཧོར་གྱི་རྒྱུད་པ་དེ་རེད། ད་རྒྱུད་པ་དེ་ག་འདྲ་རེད་པས་ཟེར་ན་ཧོར་ལབ་མཁན་དེ་ལ་རྒྱ་ནག་གིས་བྱས་ན་ཡོན་རྒྱལ་ཁབ་ལབ་ཀྱི་རེད་བ། ཡོན་ལབ་མཁན་དེ་1260་ནས་བཙུགས་བྱས་1368་གཡས་གཡོན་བར་དུ་ཡོན་ཌའི་ནེ་སི་ལབ་ཀྱི་རེད་བ། ཁོ་རང་ཚོ་བྱས་ན་ད་རྒྱ་ནག་གིས་ད་ལྟ་མ་ རྒྱ་ཏོག་ཅིག་ལ་དངོས་དེ་ལ་ཡོན་ལབ་མཁན་ཞིག་བརྩི་ཡས་ལུགས་ཡོད་རེད་བ། བྱས་ཙང་འདི་ཆ་ཚང་ལོ་ཅིག་སུས་དབང་སྒྱུར་བྱས་བསྡད་ཡོད་རེད་ཟེར་ན། ཧོར་གྱི་རྒྱལ་རྒྱུད་དེ་ཚོས་དབང་སྒྱུར་བྱས་བསྡད་ཡོད་རེད་བ། ཀུབ་ལེ་ཁཱན་ནས་མཐའ་མ་དེ་ཁོ་ཚོའི་གི་སོག་པོའི་གི་རྒྱལ་པོ་མཐའ་མ་དེ་སྟོབས་ཆེན་རྒྱལ་ཁབ་མཐའ་མ་དེ་ཡོན་གྱི་རྒྱལ་པོ་མཐའ་མ་དེ་ཐོ་ཀེན་ཐེ་མུར་ལབ་མཁན་དེ་རེད། དེ་གཅིག་ལོ་1368་ཀྱི་ལོ་ལ་ཨ་ནི་རྒྱ་ནག་ནང་ལ་མིང་རྒྱལ་ཁབ་ཟེར་ཏེ་ཚུགས་ཡས་དང་ཨ་ནི་མིང་གི་དུས་སྐབས་དེའི་སྐབས་སུ་ད་རྒྱ་ནག་མིང་ལབ་མཁན་དེ་རྒྱ་ནག་གི་ཧན་མི་རིགས་རང་རེད་བ། ཧན་མི་རིགས་ཀྱི་ཅུང་ཡུང་ལབ་མཁན་དེ་གི་འགོ་ཁྲིད་བྱས་མིང་རྒྱལ་ཁབ་བཙུགས་ཡས་ཀྱི་གྲ་སྒྲིག་ལོ་བྱེད་ཀྱི་ཡོད་འདུག་ཨ་ནི་མཐའ་མ་དེ་ཅུང་ཡུང་གི་འགོ་ཁྲིད་པའི་འདི་གི་གྱེན་ལོག་ཟེར་ན་འདྲ་ཧན་མི་རིགས་ཀྱི་སྟོབས་ཤུགས་འདི་གི་ཨ་ནི་ཧན་ཁོ་རང་ལ་དབང་སྒྱུར་བྱེད་མཁན་གྱི་ཨ་ནི་སོག་པོའི་གི་དཔོན་པོས་འགོ་ཁྲིད་པའི་གི་ཇིང་གིར་ས་ཁན་གྱི་རྒྱུད་པས་འགོ་ཁྲིད་པའི་གི་ཐོ་ཀེན་ཐེ་མུར་ལབ་མཁན་དེ་ད་རྒྱ་ནག་ལ་བསྡད་མ་ཐུབ་ཀྱི། སྐབས་དེ་དུས་རྒྱལ་ས་དེ་སོག་པོའི་གི་རྒྱལ་ས་དེ་ཧོར་གྱི་རྒྱལ་ས་དེ་པེ་ཅིང་ལ་ཡོད་རེད་བ། པེ་ཅིང་ལ་བསྡད་མ་ཐུབ་ཀྱི་ཁོ་ཚོ་ག་པར་བྲོས་རྒྱུ་གལ་རེད་ཟེར་ན། སོ་སོའི་གི་ལུང་པའི་གི་སྔོན་མའི་གི་ཕ་ཡུལ་ཅིག་ཡོད་རེད་བ། འདི་ལ་ཧོར་ཡུལ་ར་ལ་ཡ་བྲོས་རྒྱུ་གལ་བསྡད་འདུག་བ། ད་ཧོར་ལ་ཡ་བྲོས་རྒྱུ་གལ་ཅིག་དུས་སྐབས་དེའི་སྐབས་སུ་ཐོག་མའི་དེ་ལ་ག་ལ་གང་འཚམ་ཅིག་ཁོ་ཚོའི་གི་ཧོར་ཟེར་དགོས་ར་ད་ང་ཚོའི་གི་སོག་པོའི་ཡུལ་ལ་ཡ་སླེབས་རྗེས་ཨ་ནི་ཁོ་རང་གི་མངའ་འོག་ལ་ཡོད་རྒྱུ་གི་སོག་རིགས་དེ་ཚོ་ག་ལ་གང་འཚམ་ཅིག་ཁོ་ཚོས་གི་གཅིག་སྡུད་ལ་བཟོ་ཐུབ་རྗེས་ད་རྒྱ་ནག་གི་ལོ་རྒྱུས་ནང་ལ་བྱས་ན་ཏའི་ཡོན་ལབ་མཁན་ཞིག་བཤད་ཀྱི་རེད། ཡོན་བྱང་མ་ལབ་མཁན་ཞིག་ཡོན་བྱང་མ་ལབ་མཁན་དེ་གཞི་རྩའི་ག་རེ་རེད་ཟེར་ན་སོག་པོ་གི་ཐོ་ཀེན་ཐེ་མུར་གྱི་རྒྱུད་པས་འགོ་ཁྲིད་པའི་གི་ཨ་ནི་སྲིད་གཞུང་ཅིག་རེད། ད་ཡོན་དེ་ཉམས་ཆག་འགྲོ་ར་ཡོན་ཆེན་པོ་ཁོ་རང་ཉམས་ཆག་འགྲོ་ར། བྱས་ཙང་དེ་དེ་འདྲའི་འོག་ལ་བསྡད་ཡོང་དུས་སྐབས་སུ་ཧ་ལམ་འདི་ཚོས་ཀྱི་ལོ་100་གཡས་གཡོན་ཅིག་སོག་པོ་སྤྱིའི་རྒྱལ་པོ་ལ་བྱས་ཅིག་བསྡད་བསྡད་ཡོད་རེད་བ། ད་དེ་ནས་སྤྱི་ལོ་1470་གཡས་གཡོན་ཙམ་ལ་ཏཱ་ཡན་ཧའེ་ལབ་མཁན་གྱི་སོག་པོ་འདི་གི་སྔོན་མའི་གི་ད་སོག་པོ་འཐོར་སྐྱོག་ལུགས་དེ་ཚོ་ཚང་མ་ལོ་གཅིག་གྱུར་གྱི་རྣམ་པ་ལུགས་རེ་ཚུར་བཟོས་ཡོང་རྗེས་ཧོར་དེ་ལ་ཨ་ནི་གཞི་ནས་ཀྱི་དུས་སྐབས་དེ་སྐབས་སུ་ཚོ་བ་ལུ་མང་པོ་ཞེ་པོ་བྱུང་རེད། ད་དཔེ་བཤད་ན་ང་ཚོས་ནམ་རྒྱུན་བཤད་ཀྱི་སོག་པོ་ཚོ་ཆེན་40་ཟེར་ཡ་སོ་ར་དང་ཨོ་ཤོད་ཚོ་བ་བརྒྱད་ཟེར་གྱི་སྐད་ཆ་སོག་པོ་ལ་ཚོ་བ་མང་པོ་ཞེ་པོ་ཞིག་འདུག་བ་ལ། དཔེ་བཤད་ན་དེ་འདྲ་ང་ཚོས་ཀྱི་སོག་པོ་ར་ཤི་ཡ་ལ་བྱས་ན་ཐུ་བ་ཟེར་མཁན་སོ་ར་དང་བུ་རེ་ཐུ་ཟེར་མཁན་སོ་ར་དང་ད་ཁི་མུག་ཟེར་ཡ་སོ་ར་འདི་འདྲས་ཀྱི་རིགས་མང་པོ་ཞིག་ཡོད་རེད། ཧོ་ཤོད་ཟེར་དང་ཧ་ཧ་ཟེར་སོ་ར། བྱས་ཙང་ད་དེ་གནས་བབ་ག་འདྲས་ཅིག་གི་འོག་ནས་ཆགས་རེད་ཟེར་ན། ང་ཚོའི་གི་བཙན་པོའི་རྒྱལ་ཁབ་འཐོར་ཞིག་ལ་ཕྱིན་རྗེས་ཨ་ནི་འོག་དེ་ལ་ཨ་ནི་ག་རེ་ཟེར་ན་དེ་འདྲས་ཟེར་ཞོར་ལྷ་སའི་རྒྱལ་རྒྱུད་དང་ཙོང་ཁའི་རྒྱལ་རྒྱུད་དང་གུང་ཐང་རྒྱལ་རྒྱུད་དང་མངའ་རིས་རྒྱལ་རྒྱུད་དང་ཟེར་ཞོར་འོ་དེ་ནང་ལྟར་ཅིག་ཡོན་གྱི་སོག་གཅིག་སྒྲིལ་བྱེད་མཁན་གྱི་སོག་པོའི་གི་ཡོན་གྱི་ག་རེ་ཟེར་ན་དེ་འགོ་ཁྲིད་པའི་གི་ཡོན་དེ་འཐོར་ཞིག་ལ་འགྲོ་རྗེས་ཨ་ནི་སོག་རིགས་དེ་ཚོ་གི་དུམ་བུ་དུམ་བུ་དུམ་བུ་ལི་ག་རེ་ཟེར་ན་ཚོ་ཁག་ལོ་མང་པོ་ཞེ་པོ་ཅིག་ཆད་བསྡད་འདུག་བ། ལྷོ་བྱང་ཤར་ནུབ་ཚང་མ་ལོ། ད་འདིའི་ནང་ནས་ཆེ་བ་ལོ་ཅིག་ག་རེ་ཆགས་བསྡད་ཡོད་རེད་ཟེར་ན་དུས་སྐབས་དེའི་སྐབས་སུ་སོག་པོ་ཆེ་བ་ལོ་ཅིག་ཚོ་དྲུག་ལབ་མཁན་ཅིག་ཡོད་རེད། ཚོ་དྲུག་དེ་ག་རེ་རེད་ཟེར་ན་ཧ་ཧ་ལབ་མཁན་གྱི་སོག་པོ་གཅིག་ཡོད་རེད། ད་དེ་གཅིག་རེད། ཁོ་རང་ཚོ་སོག་པོ་ཚོ་དྲུག་ལབ་མཁན་དེ་ནི་གཅིག་ཆ་ཧར་ལབ་མཁན་གྱི་རྒྱུད་པ་གཅིག་རེད། གཅིག་ཨོ་ལན་ལབ་མཁན་གྱི་རྒྱུད་པ་གཅིག་ཡོད། གཅིག་ཨོར་ཐུ་ལབ་མཁན་ཅིག་ཡོད་རེད། གཅིག་ཐུ་མེད་ལབ་མཁན་ཅིག་ཡོད་རེད། གཅིག་ཁ་ལ་ཆིན་ཟེར་མཁན་ཅིག་དེ་འདྲས་བྱས་རྗེས་ཚོགས་པ་ཆེ་ལོ་ཅིག་དུས་སྐབས་དེའི་སྐབས་སུ་སོག་པོའི་གི་རིགས་ཆེན་པོ་སོག་ད་དེ་ཆ་བྱས་ན་སོག་པོ་ལ་གཉིས་ཡོད་ཀྱི་རེད། སྟོད་སོག་དང་སྨད་སོག་བྱས་ཙང་དེ་ཚོ་ཕལ་མོ་ཆེ་ཅིག་སྨད་སོག་རྐྱང་རེད། སྟོད་སོག་ནང་ལ་ག་རེ་ཟེར་ན་ཨོ་རོད་ཚོ་བཞི་ལབ་མཁན་ཅིག་ཡོད་ཀྱི་རེད། བྱས་ཙང་ད་དེ་ཚོས་ཀྱི་ད་དབང་སྒྱུར་ལ་ག་བ་ག་བ་བྱས་ཟེར་ན་ཧ་ཧ་ལབ་མཁན་དེ་དུས་སྐབས་དེའི་སྐབས་སུ་རྒྱ་མི་གི་ནང་སོག་ཡིན་ན་ལབ་ཀྱི་འདུག་དེ་གི་ནང་སོག་དང་ཨ་ནི་དེ་འདྲ་གི་ང་ཚོས་ཀྱི་སོག་པོ་ཕྱི་སོག་ཡང་ལབ་ཀྱི་རེད། ང་ཚོས་བྱས་ན་མོང་གོལ་རྒྱལ་ཁབ་ཟེར་མཁན་སོ་ར་ཡང་མིན་ན་དེ་ཤ་རྒྱལ་ས་ཨུ་ལན་བ་ཏུ་ལ་ཆ་བཞག་པའི་ང་ཚོ་སོག་པོ་ཅིག་ཡོད་རེད་བ། སོག་པོ་རང་བཙན་ཡིན་རྒྱུ་ཅིག་འོ་འདི་ཚོའི་གི་གནས་བབ་འདི་ཚོ་ལ་ཁོ་ཧ་ཧ་ལབ་མཁན་དེ་སྐབས་དེ་དུས་ཆགས་བསྡད་འདུག་བ། དེ་ག་ནང་བཞིན་གྱི་ཆ་ཧར་ལབ་མཁན་དེ་ག་པར་ཆགས་ཡོད་རེད་ཟེར་ན། རྒྱ་ནག་གི་དེ་ལྟར་ཧྲན་ཤི་ཞིང་ཆེན་ཟེར་མཁན་དང་ཧེ་པེ་ཞིང་ཆེན་ཟེར་མཁན་གྱི་ད་ཞིང་ཆེན་དེ་གཉིས་ཀྱི་བྱང་གི་ཕྱོགས་ལ། རྒྱ་ནག་ལྕགས་རི་རིང་པོ་གི་བྱང་ཕྱོགས་ལ་ཨ་ནི་ག་རེ་ཟེར་ན་སོག་པོ་ཆ་ཧར་ལབ་མཁན་དེ་བསྡད་ཡོད་རེད། ད་དེ་ག་ནང་བཞིན་གྱི་སོག་པོའི་ཚོ་བ་གཅིག་ཨུར་ཏོ་ལབ་མཁན་དེ་ག་པར་བསྡད་ཡོད་རེད་ཟེར་ན། དེ་ཤག་གི་རྒྱ་ནག་གི་དབྱེ་བའི་གི་ནང་སོག་ལབ་མཁན་དེ་དེ་དང་ཨ་ནི་འདི་གི་མཁར་སྔོན་པོ་ལབ་མཁན་ཅིག་ཡོད་རེད། ད་མདོར་བསྡུས་བྱས་ན་རྨ་ཆུའི་འགྲམ་རྒྱུད་ཀྱི་རྨ་འགྲམ་རྒྱལ་རྒྱུད་དེ་ཚོ་ལ་ཡོད་རྒྱུ་དེ་ལ་ཨུར་ཏུ་ཟེར་བཤད་ཀྱི་ཡོད་རེད། ད་དེ་ག་ནང་བཞིན་གྱི་སོག་པོ་ཚོ་དྲུག་གི་ནང་ཐུ་མེད་ལབ་མཁན་དེ་དེ་ཤག་གི་ནང་སོག་ལབ་མཁན་གྱི་མཁར་སྔོན་པོ། ད་དེ་ཤག་བྱས་ན་ནང་སོག་རང་སྐྱོང་ལྗོངས་ཟེར་མཁན་གྱི་ལྟེ་གནས་དེ་ག་རང་མཁར་སྔོན་པོ་ལབ་མཁན་དེ་སོག་པོའི་སྔོན་མའི་གི་ལྟེ་གནས་མཁར་སྔོན་པོ་ལབ་ཡོད་པ། འོ་དེ་ལ་ཆགས་བསྡད་ཡོད་རེད། ཐུ་མེད་ལབ་ཀྱི་རྒྱུད་པ་དེ། ད་དེ་དང་ང་ཚོའི་གི་ཨ་མདོ་གཉིས་པོ་ཉེ་བོ་ཆགས་བསྡད་ཡོད་རེད་བ། ད་དེ་ག་ནང་བཞིན་ཆ་ཧ་ཟེར་དེ་ནང་སོག་གི་བཤད་རྒྱུད་ལ་ཆགས་བསྡད་ཡོད། དེ་ཚོ་ཚང་མ་ལས་སོག་པོ་གི་ངོས་ནས་སྨད་སོག་ཟེར་ཅིག་དང་། ཨ་ནི་ཡང་མིན་ན་སོག་པོ་སྨད་སོག་དེ་ལ་སོག་པོ་ཚོ་དྲུག་ཟེར་མཁན་གྱི་ད་གནས་བབ་དེ་འདུག་སེ་ཆགས་ཏེ། ད་དེ་ཚོ་ག་དུས་ཀྱི་སྐབས་སུ་ཅིག་འཐོར་བསྡད་ཡོད་རེད་ཟེར་ན། དགའ་ལྡན་ཕོ་བྲང་གི་སྲིད་དབང་མ་ཚུགས་གོང་། གཙང་པའི་སྲིད་དབང་འཐོར་ཞིག་ལ་མ་འགྲོ་གོང་གི་སྤྱི་ལོ་1600ནས་642ཀྱི་བར་ཅིག་གི་གནས་བབ་ཅིག་ཆགས་བསྡད་ཡོད་རེད། ད་དེ་ག་ནང་བཞིན་སོག་པོ་སྟོད་སོག་ལབ་མཁན་དེ་ཁོ་ཚོ་ལ་ཚོ་བ་བཞི་ཅིག་ཡོད་རེད། ཨོ་རོ་ཚོ་བཞི་ཟེར་ལབ་ཀྱི་རེད། ད་ཨོ་རོ་ཚོ་བཞི་ཟེར་ཡ་དེ་ཆགས་ས་དེ་ག་པར་ཆགས་བསྡད་ཡོད་རེད་ཟེར་ན། དེ་ཤག་གི་ཤིན་ཅང་ཡུ་གུར་རང་སྐྱོང་ལྗོངས་ལབ་མཁན་ཅིག་འདུག་བ། ང་ཚོས་བྱས་ན་ཤར་ཏུར་ཀི་སི་ཐན་ལབ་ཀྱི་རེད་བ། ཤར་ཏུར་ཀི་སི་ཐན་གྱི་ནང་ལ་སོག་པོའི་གི་ཚོ་བ་བཞི་ཆགས་བསྡད་ཡོད་རེད། ད་འདིའི་གི་སོག་པོའི་གི་ཚོ་བ་བཞི་དང་ག་རེ་འབྲེལ་བ་ལ་ཤུགས་ཆེ་བོ་ཡོད་རེད་ཟེར་ན། དེ་འདྲ་ང་ཚོའི་ར་ཤི་ཡ་གཉིས་པོ་འབྲེལ་བ་ཤུགས་ཆེ་བོ་ཡོད་རེད། ཁོ་ཚོ་རང་བཞིན་གྱི་སོག་པོ་དང་ར་ཤི་ཡ་གི་ས་མཚམས་ནས་ཚུར་ག་ལ་གང་འཚམ་ཚུར་ད་གནས་ལུགས་སྤོ་གིན་སྤོ་གིན་སྤོ་གིན་བྱས་ནས་ཚུར་སླེབས་རྒྱུ་ཅིག་རེད་བ། དེ་ལ་ཇུན་གར་ཟེར་མཁན་བཟོ་འདྲ་དང་། སོག་པོ་ཇུན་གར། ཐོགས་མེད་ཟེར་མཁན། ལ་སོག་པོ་ཇུན་གར་ལབ་མཁན་ཅིག་ཡོད་རེད། དེ་བྱས་ཨ་ནི་ཐོགས་མེད་ཐོགས་མོག་ལབ་མཁན་ཅིག་ཡོད་རེད། ཨ་ནི་ཐོགས་རྒོད་ལབ་མཁན་ཅིག་ཡོད་རེད། ཨ་ནི་ཧོ་ཤོག་ཐུ་ལབ་མཁན་དེ་རེད། ཧོ་ཤོག་ཐུ་ལབ་མཁན་དེ་ད་ལྟ་ང་ཚོའི་གུ་ཤྲི་གི་རྒྱུད་པ་དེ་ཆགས་ར། བྱས་ཙང་ད་འདིའི་ནང་ནས་ང་ཚོ་ལ་བོད་པ་ལ་འབྲེལ་བ་ཡོད་རྒྱུ་གི་སོག་པོ་དེ་སུ་ཡོད་རེད་ཟེར་ན། ཇུན་གར་དེ་དང་ཧོ་ཤོད་ལབ་མཁན་དེ་ཡོད་རེད། ཧོ་ཤོད་ལབ་མཁན་དེ་སྐབས་དེ་དུས་ག་པར་ཆགས་བསྡད་ཡོད་རེད་ཟེར་ན། དེ་འདྲ་གི་ཤིན་ཅང་གི་ཐའེ་ཨན་རི་བོ་ལབ་མཁན་ཅིག་གཞས་ཅིག་བཏང་གི་འདུག་ཨ། ཤིན་ཅང་ཡུ་གུར་རང་སྐྱོང་ལྗོངས་ཀྱི་གཞས་ཅིག་བཏང་མཁན་རི་བོ་ཐའེ་ཨན་ཐའེ་ཨན་ལབ་མཁན་ཅིག་ལབ་ཀྱི་འདུག་ང་ཚོ་ལོ་ལྟད་མོ་དེ་འདྲ་ཅིག་དང་ཡོད་ལེ། རྒྱ་ནག་གི་བཟོས་རྒྱུ། འོ་འདིའི་གི་ས་ཁུལ་དེ་ལ་དབང་སྒྱུར་བྱེད་ཀྱི་རེད། ཧོ་ཤོད་ལབ་མཁན་དེ་བསྡད་ས་གཙོ་བོ་དེ་ཤིན་ཅང་གི་རྒྱལ་ས་ཨུ་རུ་མུ་ཅི་ལབ་མཁན་ཅིག་འདུག་བ། འདིའི་གི་ས་ཁུལ་དེ་ལ་བསྡད་ཡོད་རེད། བྱས་ཙང་འདི་གཉིས་དང་ང་ཚོ་འབྲེལ་བ་ཡོད་རེད། གང་གི་སོག་པོ་ཚོ་དྲུག་ལབ་མཁན་དེ་ནི་ཧ་ཧ་དང་ང་ཚོ་འབྲེལ་བ་ཡོད་རེད། དེ་ག་ནང་བཞིན་ཆ་ཧར་དང་འབྲེལ་བ་ཡོད་རེད། ཐུ་མེད་ལབ་མཁན་དེ་དང་འབྲེལ་བ་ཞེ་པོ་ཡོད་རེད། བྱས་ཙང་ད་འདི་ཚོས་ཀྱི་སོག་པོ་དེ་ཚོ་ཐུག་འཐོར་སེ་བསྡད་ཡོད་རེད། སོག་པོ་དེ་ཚོ་ཐུག་སེ་འཐོར་བསྡད་དུས་སྐབས་སུ་སོག་པོ་དེ་ཚོ་དང་ག་རེ་འབྲེལ་བ་ཡོད་རེད་ཟེར་ན། བོད་ཀྱི་སངས་རྒྱས་ཆོས་ལུགས་གཉིས་པོ་འབྲེལ་བ་ཅིག་ཡོད་རེད་བ། སྔོན་མ་ནས་བྱས་ཀྱི་འབྲེལ་བ་ཡོད་རེད་བ། ས་སྐྱ་ནས་བྱས་ནས་མཆོད་ཡོན་གྱི་འབྲེལ་བ་བྱས་ནས་ཁོ་ཚོའི་སོག་པོ་དེ་ཚོ་འགའ་ཤས་ནང་ཆོས་བྱེད་དགོས་རེད། འགའ་ཤས་ནང་ཆོས་མ་བྱས་པའི་གི་ཟེར་ན་ད་ང་ཚོའི་གི་གནམ་བདག་ཆོས་ལུགས་རྒྱ་ནག་གི་ཅིག་ཆོས་ཡོད་དེ་འདྲའི་ཆོས་དེ་འདྲ་བྱེད་དགོས་རེད། ད་དེ་སི་གནས་བབ་དེ་འདྲ་ཆགས་བསྡད་ཡོད་དུས་སྐབས་སུ་དུས་སྐབས་འདིའི་གི་གནས་བབ་འདིའི་སྐབས་སུ་ད་བོད་དང་ཐོག་མར་འབྲེལ་བ་ཡོང་མཁན་གྱི་སོག་པོ་དེ་སུ་རེད་ཟེར་ན་སོག་པོ་ཐུ་མེད་ལབ་མཁན་དེ་རེད། དེ་ག་འདྲས་སེ་འབྲེལ་བ་བྱུང་རེད་ཟེར་ན། ཁོ་སྤྱིར་བཏང་གི་སོག་པོའི་གི་སྤྱི་དཔོན་ལོ་ཞིག་ལ་བཅུག་ཨ་ནི་ཁོའི་གི་རྒྱུད་པ་དེ་ཨ་ཏན་ཁང་ལབ་མཁན་དེ་རེད། ཨ་ཏན་ཁང་ང་ཚོའི་སོག་པོ་ཨ་ཏན་ཁང་ལབ་མཁན་ཅིག་ཡོད། ཨ་ཏན་ཁང་དང་བོད་གཉིས་ག་དུས་འབྲེལ་བ་བྱུང་རེད་ཟེར་ན། 1576སྐབས་སུ་ཨ་ནི་ང་ཚོའི་གི་སོག་པོ་ཨ་ཏན་ཁང་ལབ་མཁན་འདི་གི་ང་ཚོའི་གི་དགེ་ལུགས་པའི་གྲུབ་མཐའ་ལ་འབྲེལ་བ་བྱེད་བྱུང་རྗེས་ཨ་ནི་བོད་ཀྱི་བླ་མ་རྒྱལ་བ་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་སོག་ཡུལ་ལ་གདན་འདྲེན་ཞུ་ཡས་ཀྱི་གནས་བབ་བྱུང་ཡོད། ལོ། ཨ་ནི་ད་ལྟ་ད་ཡང་ང་ཚོ་ནི་དུས་ཚོད་ཀྱི་རྐྱེན་པས་ལེ་ཚན་འདི་ད་ག་མཚམས་བཞག་རིང་གི་སྟོབས་ལགས་ཀྱིས་ཡང་ང་ཚོ་གནས་ཚུལ་ཁག་ཞིབ་ཕྲ་ངོ་སྤྲོད་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ལའོ་སྒྲོལ་དཀར་ལགས་ཐུགས་རྗེ་གནང་། ལོ། ཨ་ནི་ང་ཚོའི་གསན་མཁན་རྣམ་པ་ཚོས་དེ་རིང་གི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ།